དེ་ནས་འདི་ལ་ཡོང་མཁན་དེ་དུས་ཕལ་ཆེ་བ་བོད་སྐད་གོ་རེད། ཕྱི་རྒྱལ་ནང་ཕལ་ཆེ་བ་བོད་སྐད་གོ་རེད། ཡང་སྐད་གསར་པ་རེད་འོང་དུས་དེ་ལ་ཏོག་ཙམ་རེ་ཁྱད་པར་དེ་ཡིན་ན་ཡང་ཨ་མདོ་སྐད་གཙང་མ་གཅིག་རེད་ཡོད་མ་རེད་ད། ད་ཨ་མདོ་སྐད་གཙང་མ་དེ་ཙམ་གྱིས་མ་བརྗེད་རུང་ང་རང་ཚོ་འདི་ལ་ཨ་མདོ་སྐད་གོ་མཁན་མི་གཉིས་ཙམ་ཡིན་དེ་མེད། ཡ། ད་ག་ཡ་སྐད་ཟེར་རེད་དེ་ཅི། འདི་རོ་འདི་འདྲ། རང་ལ། ཨོ། ཨོ་ཡ། ད་ཐོག་མར་རྣམ་པ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་སྐད་སྒྱུར་དེ་གི་ད་མཉམ་དུ་སྐད་སྒྱུར་གནང་གི་ཡོད་ཙང་ངས་སྐད་ཆ་དེ་གང་ཐུབ་ཐུབ་ཀྱི་ཏོག་ཙམ་ལྷོད་ལྷོད་བྱས་ནས་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། རེད་བ། དེ་སྐད་ཆ་མ་བཤད་གི་སྔོན་ལ་ངས་ཆོབ་ཞིག་བསླང་གི་ཡིན། ད་ལྟ་ང་མི་ནས་ཡར་ཡོང་དུས་ན་ནིང་ཡང་གཅིག་པ་རེད། མཁན་རིན་པོ་ཆེ་ང་ལ་ཅིག་སྐད་ཆ་བཤད་དགོས་རེད་དེ་འདྲའི་སྔོན་བརྡ་གང་ཡང་ཡོད་མ་རེད། དེ་རིང་ཡང་མེད་ཙང་ངས་ཐམ་སྒོ་ནས་ཡར་ཡོང་དུས་ང་ཆབ་གསང་ཅིག་འགྲོ་དགོས་འདུག་ལབ་ཡིན། དེ་ནས་རྒན་ཀུན་དགའ་གིས་མ་རེད་མ་རེད་སྐར་མ་10་ཡོད་མ་རེད་ཟེར། དེ་ནས་ངས་འདིའི་ནང་ནས་ང་ཚོ་འདུག་ཡག་དུས་ཚོད་ཧྲིལ་པོ་དེ་སྐར་མ་10་ཡིན་པ་རང་རྩིས་བརྒྱབ་རེད། ཡིན་ནའང་ད་དུང་ཡང་བསྐྱར་ཆུ་ཚོད་1་ཕལ་ཆེར་འདི་ནས་མུ་མཐུད་ནས་འདུག་ཡ་རེད་ཤག་ད་དུང་དེ་མ་ཚད་ཀྱི་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ང་འདི་ཡོང་ཡག་གི་དམིགས་ཡུལ་དེ་དངོས་གནས་གཙོ་བོ་ང་གི་ཆེད་དུ་ཡང་མིན། ཁྱེད་རྣམ་པའི་ཆེད་དུ་དེ་བས་ཀྱང་མིན། ང་དང་མཉམ་དུ་ཡོང་མཁན་གྱི་ད་ལྟ་སློབ་མ་ལབ་དགོས་ན་འདྲ་ག་རེ་ཡིན་དགོས་ན་ཁ་ཤས་ཤིག་མཉམ་དུ་ཡོད་རེད། ཁོང་ཚོ་གི་ཆེད་དུ་ཡིན་ལབ་ན་འགྲིག་གི་ཡོད། དེ་རྒྱུ་མཚན། ང་ཚོ་བོད་ཀྱི་གཏམ་དཔེ་གི་ནང་ལ་ཐེངས་མ་100་ཐམ་པ་ལ་བཤད་པ་ལས་ཐེངས་མ་གཅིག་མིག་གིས་མཐོང་ན་དེ་ཁ་གསལ་པོ་དང་དོན་དག་ཆེ་ཡ་ཡོད་རེད་གཏམ་དཔེ་ཡོད་རེད། དེ་འདྲ་ཡིན་དུས་ཡང་ཁོང་ཚོ་སྤྱིར་བཏང་གི་ང་ལ་ཡིད་ཆེས་བྱེད་མཁན། ནང་ཆོས་ལ་དད་པ་བྱེད་མཁན་རྩ་བའི་ཆ་ནས་ཆགས་ཀྱི་ཡོད་རེད། ཁ་ཤས་ཁ་ཤས་ང་ཚོ་ཁ་རྩང་ལམ་ཁ་ནས་ཐུག་རྒྱུ་རེད་ད། ཡིན་ན་ཡང་ས་ཆ་འདི་ལ་ཅིག་སླེབས། མཁན་རིན་པོ་ཆེ་གི་སློབ་མ་སྐྱོང་སྟངས། བླ་སློབ་ཀྱི་བར་གྱི་འབྲེལ་བ། ཉམས་ལེན་བྱེད་སྟངས། སློབ་སྦྱོང་བྱེད་སྟངས། ཁོར་ཡུག་གི་གནས་སྟངས་མང་པོ་ཅིག་དེ་མཐོང་ན་ཕན་ཐོགས་ཅིག་ཡོད་རེད་བསམ་གི་ཡོད། དེ་མ་གཏོགས་མང་པོ་ཞིག་དེ་ཕྱི་རྒྱལ་དང་རྒྱ་རིགས་དང་འདི་ཚོ་ནང་པ་གི་ཆོས་ལ་དགའ་ཞེན་དང་དད་མོས་ཡོད་མཁན་ཡིན་ན་ཡང་། བོད་པ་དེ་ཚོ་དང་མི་འདྲ་བར་རིག་གཞུང་གི་ཁོར་ཡུག་ངེས་ཅན་ཞིག་ནས་ནང་ཆོས་ཀྱི་རིག་གཞུང་དཔེ་དེ་འདྲའི་གར་ད་ཡག་པོ་སྡུག་པོ་སྐད་ཆ་ཤོད་གི་མེད་གོ། ད་ཡིན་ནའང་དཔེར་ན་དེ་འདྲའི་བག་ཆགས་མཐུག་པོ་ཞིག་གི་རྒྱབ་ལྗོངས་ཀྱི་འོག་ནས་འཚར་ལོངས་བྱུང་བ་མ་ཡིན་ཙང་། དེ་ནི་མང་པོ་ཞིག་གི་གནས་སྟངས་མང་པོ་ཞིག་ཧ་གོ་གི་ཡོད་མ་རེད། ང་ཚོ་ཡིན་ན་ཕྱོགས་མང་པོ་ཞིག་མཐོང་ཚར་རེད། ཁོང་ཚོས་ཕྱོགས་གཅིག་མཐོང་ནས་ལུང་པ་གི་དེ་འདྲའི་མིག་མེད་མཁན་གྱི་ལུང་པ་གི་གླང་པོ་ཆེ་ལ་ལག་པ་གིས་བསྙབས་ནས་གླང་པོ་ཆེ་གི་ཟེར་བ་དེ་ག་འདྲ་ཞིག་ཡིན་མིན་ལ་ཚོད་དཔག་བྱེད་པ་ནང་བཞིན་མང་པོ་ཞིག་དེ་འདྲ་ཡོད་རེད། དེ་འདྲ་ཡོད་དེ་གནས་སྐོར་ལ་ཁྲིད་ཡ། འདི་འདྲའི་དམིགས་བསལ་གྱི་ས་ཆ་དེ་འདྲའི་ལ་བལྟས་ཚེ་མཉམ་དུ་ཁྲིད་ཐུབ་ན་ཕན་ཐོགས་ཡོད་རེད་བསམ་པ་དེ་འདྲའི་རེད། ཁྱད་པར་དུ་ང་རང་གི་ངོས་ནས་ཆོས་ཀྱི་གྲོགས་པོ་མཁན་རིན་པོ་ཆེ་འདྲ་བ་ཡིན་ན། ངེས་པ་དོན་གྱིས་དགེ་བའི་བཤེས་གཉེན་དང་ཆོས་པ་ཚད་ལྡན། ད་ལྟ་ང་ཚོ་བཅར་འདྲི་སྐབས་སུ་ཁོང་ཚོ་གསུང་གི་འདུག་དྲང་པོ་དྲང་བཞག་ཁར་ཁ་ཐུག་ཟེར་བ་དེ་ཁོང་གི་སློབ་མ་གི་བླ་མ་ལ་ཡང་གཟིགས་ཚུལ་བཤད་དྲགས་པ་དེ་འདྲ་རེད། དངོས་གནས་དེ་རིན་ཐང་ཆེ་ཤོས་རེད་འདུག་སོ་སོའི་སེམས་ལ་གཡོ་སྒྱུ་མེད། རང་འདོད་མེད། གནོང་འགྱོད་མེད་ན་གཞི་ནས་ཁར་ཁ་ཐུག་ཅིག་ཕོག་གི་ཡོད་རེད། དེ་འདྲའི་ཁར་ཁ་ཐུག་དེ་གི་ཉེན་ཁ་ཞེ་དྲག་བཟོ་གི་མ་རེད་མ་གཏོགས། ཡང་སོ་སོ་ལ་དེ་གི་སྐྱོན་ཆ་མང་པོ་ཞེ་པོ་ཞིག་ཡོད་ན། དྲང་མོ་དྲང་བཞག་བྱེད་ཐུབ་གི་མ་རེད་ལ། ཁར་ཁ་ཐུག་བྱེད་ཕོད་གི་མ་རེད། ཁར་ཁ་ཐུག་བྱེད་ན་ཡང་ཨ་ནི་ངོ་རྒོལ་བྱེད་ཡོང་གི་རེད། དེ་འདྲ་ཡིན་དུས་གི་གང་ལྟར་ཡང་ཁྱེད་རྣམ་པ་གི་ཐོག་ན་སློབ་སྦྱོང་ཞུ་ཡ་མང་པོ་ཞིག་ཡོད་རེད་བསམ་ནས་ཁོང་ཚོ་ལ་ད་འདི་འགྲོ་དགོས་རེད། ནི་ཁོང་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། ད་དེའི་ཞོར་ལ་ད་ང་ཚོ་ཚང་མ་ཆོས་གྲོགས་ཡིན་ཙང་ནི་ཆོས་དང་འབྲེལ་བའི་སྐད་ཆ་ཁ་ཤས་ཞུས་པ་ཡིན་ན་ཡང་། ད་ན་ནིང་ངས་སྐད་ཆ་བཤད་དུས་ཁེངས་སྐྱུང་མང་པོ་བྱས་ཡིན། ད་ད་ལོ་ཁེངས་སྐྱུང་དམིགས་བསལ་བྱས་མེད། གང་རེད་ཟེར་ན་དུས་ཚོད་འཕྲོ་བརླག་རེད་བ། བཤད་ཡ་ནི་བཤད་རྒྱུ་རེད། དེ་འདྲ་ཡིན་དུས་ད་འདི་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་འདི་དགེ་སློང་དཀོན་མཆོག་བསྟན་འཛིན་འམ་ཡང་ན་མེ་ཐུ་རི་ཁ་ཟེར་མི་འདུག་ཁོང་གིས་བརྩམས་གནང་རེད། ཡིན་ན་ཡང་སྤྱིར་བཏང་གི་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་སྔོན་ཆད་ཡིན་ན། རྡོ་གྲུབ་བསྟན་པའི་ཉི་མ་གི་མཛད་པ་ཐུང་ཐུང་ཅིག་ཡོད་རེད། དེ་ལ་གཞི་བཞག་ནས་དགུང་ལོ་མཐོན་པོ་ཕེབས་པའི་སྐབས་སུ་མཁན་པོ་ཀུན་དཔལ་གྱིས་ད་སྤྱོད་འཇུག་གི་འགྲེལ་པ་རྩོམ་གནང་མཁན་མཁན་པོ་ཀུན་དཔལ་གྱིས་དེ་འདྲའི་འགྲེལ་པ་འདི་གི་རྣམ་ཐར་གཅིག་བརྩམས་རེད། དེའི་རྣམ་ཐར་དེ་ཡང་གཅིག་དམིགས་བསལ་ཞིག་རེད། གང་རེད་ཟེར་ན། འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་དཔལ་སྤྲུལ་ལ་བསྟོད་པ། རྒྱལ་བའི་མྱུ་གུ་ཆོས་ཀྱི་དབང་པོ་ལ་བསྟོད་པ་ཟེར་རིང་པོ་ཅིག་ཡོད་པ་དེ་རྩ་བ་ལྟ་བུ་བྱས་ནས་དེ་ལ་འགྲེལ་པ་གི་ཚུལ་དུ་བརྩམས་ཡོད་རེད། དེ་རྩོམ་པ་གི་རྒྱུ་མཚན་ཡང་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ནན་ཏན་ཆེན་པོ་གི་གསོལ་བ་བཏབ་ནས། མཁན་པོ་ཀུན་དཔལ་སྤྱིར་བཏང་གི་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་རྩ་བའི་བླ་མ་རེད། དེ་ཡིན་ཙང་ཁོང་དགུང་ལོ་70 80ལ་ཕེབས་པའི་སྐབས་སུ་བརྩམས་གནང་རེད། ཡིན་ཙང་དེའི་རྣམ་ཐར་དེ་རྒྱས་པ་ཅིག་ཡོད་མ་རེད་རྡོག་རྡོག་དེའི་ཕྱིས་སུ་དེ་ནས་སྨྱོ་ཤུལ་མཁན་རིན་པོ་ཆེ་ཞུ་བ་ཁོང་གིས་དེ་ནས་ངག་རྒྱུན་གྱི་ལོ་རྒྱུས་དེ་འདྲའི་ཕྱོགས་བསྒྲིགས་བྱས་ནས་ཉུང་ཉུང་ཅིག་ཡོད་རེད། ད་ཉུང་ཉུང་ཟེར་ན་ངས་བལྟས་ཏོག་ཙམ་ཅིག་ཡོད་རེད། དེ་ཡང་རྣམ་ཐར་གཉིས་ཆར་གྱི་ནང་ན་ཡོད་པ་དང་མེད་པ་ཅི་རིགས་ཅིག་ན་ཡང་ཉུང་ཉུང་ཞིག་རེད། དེ་འདྲ་ཡིན་ཙང་ད་འདི་ད་ལྟའི་ང་ཚོའི་མཇལ་དུ་ཡོད་པའི་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ཕྱོགས་བསྒྲིགས་རྩོམ་སྒྲིག་གནང་བཞག་རྒྱུ་གི་ནང་ནས་རྒྱས་ཤོས་དང་ཆ་ཚང་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་གི་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ། ད་ཁྱེད་རྣམ་པ་ལ་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད། ཁྱེད་རྣམ་པས་ཀུན་བཟང་བླ་མའི་ཞལ་ལུང་ཚར་དེ་འདྲའི་མང་པོ་གཟིགས་ཚར་དུས། དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་ག་འདྲ་ཡིན་པ་ཧ་ལམ་ཅིག་ཧ་གོ་གི་ཡོད་རེད། ཡིན་ན་ཡང་། དོན་དངོས་ཀྱི་ཐོག་ནས་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་པོ་ཞིག་རེད། ཁོང་ལ་མི་ཆོས་ཀྱི་ཡོན་ཏན། ལྷ་ཆོས་ཀྱི་ཡོན་ཏན། མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། གྲུབ་པའི་ཡོན་ཏན་ཚང་མ་ཡོད་རེད། ཁོང་ལ་འཆད་པའི་ཡོན་ཏན། རྩོད་པའི་ཡོན་ཏན། རྩོམ་པའི་ཡོན་ཏན་ཚང་མ་ཡོད་རེད། རེད་བ། དེ་འདྲ་ཡིན་ཙང་དཔལ་སྤྲུལ་རིན་པོ་ཆེ་གི་དཔེར་ན་ང་ཚོས་འཆད་པའི་ཡོན་ཏན་རྐྱང་པ་ངོས་ནས་བསམ་བློ་བཏང་ན། ད་ངས་འདིའི་ནང་ལ་དངོས་སུ་འཁོད་ཡོད་པ་དེ་ཚོ་ཤོད་གི་མེད། གཞི་མ་མཁན་རིན་པོ་ཆེ་གིས་གཅིག་རེ་གཅིག་རེ་བྱས་ནས་ཁྱེད་ཚོ་ལ་གསུང་གི་རེད་བ། ཡིན་ན་ང་རང་གིས་ད་ལྟ་སྤྱིར་བཏང་གི་དཔལ་སྤྲུལ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་སོ་སོ་གི་བསམ་བློའི་ནང་ག་རེ་འཁོར་ཡ་དེ་ཤོད་གི་ཡིན། རེད་བ། དེ་འདྲ་ཡིན་དུས་དཔལ་སྤྲུལ་རིན་པོ་ཆེ་གི་དཔེར་ན་འཆད་པ་གི་ཡོན་ཏན་རྐྱང་པ་གི་ངོས་ནས་བསམ་བློ་བཏང་ན། ཁོང་གི་སྐུ་ཚེ་གང་པོ་ལ་འཆད་པ་ཁོ་ན་གནང་བཞག་པ་འདྲ་བོ་ཞིག་རེད། དེ་ཡང་ས་ཆ་ག་བ་ཕེབས་ན་འཆད་པ་གནང་གི་ཡོད་རེད། དཔེ་ཆ་བཞག་ན་མཚམས་མཚམས་ལ་མི་མེད་ས་གི་ས་ཆ་ནས་ཡང་རྡོ་གི་སྟེང་ལ་བཞུགས་ནས་སྤྱོད་འཇུག་འཆད་ཀྱི་ཡོད་རེད། ག་རེ་བྱས་ནས་མི་མ་ཡིན་དང་ནི། འབུ་དང་གྲོག་མ་དང་བྱ་དང་རི་དྭགས་ལ་སོགས་པ་གི་ཆེད་དུ་ཡང་ཆོས་གསུང་གི་རེད། འགྲེལ་བཤད་བརྒྱབ་ནས་མར་གསུང་གི་ཡོད་རེད། རེད་བ། སྐུ་ཚེ་གང་བོ་ལ་སྤྱོད་འཇུག་ཚར་བརྒྱ་ཕྲག་བརྒལ་བ་དེ་འདྲ་གསུངས་མྱོང་རེད། ཁོང་གི་ཞབས་འབྲང་པ་སྨྱོ་ཤུལ་ལུང་རྟོགས་ཁོ་ན་གི་ཡང་དཔལ་སྤྲུལ་རིན་པོ་ཆེའི་མདུན་ནས་སྤྱོད་འཇུག་ཚར་80ཞུས་རེད་ཟེར་བ་འདྲ་བོ་དེ་འདྲ་འདུག་བ། མཁན་པོ་ཀུན་དཔལ་གི་ཡང་དེ་འདྲའི་མང་པོ་གསན་འདུག་བ། ད་དེ་ནི་འཆད་པ་དེ་རེད། ད་དཔེར་ན་མཁན་པོ་ད་དཔལ་སྤྲུལ་རིན་པོ་ཆེ་གི་སློབ་བརྒྱུད་ཡང་སློབ་ཐུབ་དགའ་ཡིད་བཞིན་ནོར་བུ། ད་མཁན་ཆེན་འཇིགས་མེད་ཕུན་ཚོགས། ད་མཁན་རིན་པོ་ཆེ་ངའི་དཔོན་གཡོག་ཚང་མ་གི་རྩ་བའི་བླ་མ་རེད་བ། ང་ཚོ་ང་གཉིས་ཀ་ལ་ཐུན་མོང་གི་བླ་མ་མང་པོ་ཡོད་རེད། མཁན་པོ་ཆོས་སྐྱབས་ཚང་། མཁན་ཆེན་པདྨ་ཚེ་དབང་། ཚབ་ཚ་སྒྲུབ་རྒན་ཚང་། ད་དེ་བཞིན་དུ་ད་ལྟ་དེ་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་ཚང་མ་ངའི་དཔོན་གཡོག་ཐུན་མོང་གི་བླ་མ་རེད། དེའི་ནང་ནས་གཙོ་བོ་དེ་མཁན་ཆེན་པདྨ་ཚེ་དབང་དང་ཨ་རིག་མཁན་ཆེན་དང་མཁན་པོ་མཁན་ཆེན་འཇིགས་མེད་ཕུན་ཚོགས་གཉིས་ཀྱི་རྩ་བའི་བླ་མ་གཙོ་བོ་དེ་བ་ཐུར་མཁན་པོ་ཐོབ་དགའ་རེད། ཐོབ་དགའ་གི་རྣམ་ཐར་ཚིགས་བཅད་ཅིག་ཡོད་རེད། ཚིགས་སུ་བཅད་པ། བརྩམས་མཁན་དེ་རྫ་རྒྱ་ཐུབ་པས་ཟེར་བ་དེ་ད་སྔ་ཆོས་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་བ་ཐུར་ལྕང་མ་རི་ཁྲོད་ནས་སློབ་སྦྱོང་གནང་སྐབས་ཀྱི་སློབ་མ། སྲས་ཀྱི་ཐུ་བོ་ལྟ་བུ་གཉིས་ཡོད་ས་རེད། གཙོ་བོ་རྫ་རྒྱ་ཐུབ་པས་དང་བུ་རྒྱུད་ལྷ་བ་སྤྲུལ་སྐུ་ཟེར་བ་འདྲ་བོ་དེ་འདྲའི་ཁ་ཤས་ཡོད་རེད། ད་གཉིས་རང་གི་ཚ་གི་ཡིན་མིན་མི་ཤེས། ད་གང་ལྟར་རང་ཁ་ཤས་ཡོད་ས་རེད། དེའི་ནང་ནས་ཐུབ་པས་ཀྱི་བརྩམས་རེད། བྱང་ཆུབ་ལམ་གྱི་རིམ་པ་སྤྱོད་འཇུག་དང་། རྒྱུད་རྒྱལ་སྒྱུ་འཕྲུལ་གསང་བ་སྙིང་པོ་གཉིས། འཆད་ཉན་གཙོ་བོར་མཛད་ལ་གསོལ་བ་འདེབས། དེ་དངོས་སུ་བསྟོད་པ་ཞུ་ས་དེ་སུ་རེད་ཟེར་ན་ཐུབ་དགའ་ཡིད་བཞིན་ནོར་བུ་རེད། ཡིན་ནའང་རྒྱུད་ནས་ཐུབ་དགའ་ཡིད་བཞིན་ནོར་བུ་གི་ཕྱག་ལེན་དེ་ཕྱག་བཞེས་དེ་གི་འབྱུང་ཁུངས་དེ་དཔལ་སྤྲུལ་རིན་པོ་ཆེ་རེད། ཡིན་ཙང་། དཔལ་སྤྲུལ་རིན་པོ་ཆེ་གི་སྐུ་ཚེ་གང་པོ་གི་འཆད་ཉན་གཙོ་བོ་དེ་སྔགས་ཀྱི་ཕྱོགས་ནས་གསང་བ་སྙིང་པོ་དང་། མདོ་གི་ཕྱོགས་ནས་སྤྱོད་འཇུག་གནང་ཡོད་རེད་བ། གསང་བ་སྙིང་པོ་ཟེར་བ་དེ་དཔལ་སྤྲུལ་རིན་པོ་ཆེའི་བརྒྱུད་ནས་དེ་ནས་དཔལ་སྤྲུལ་རིན་པོ་ཆེའི་རྗེས་ནས་ད་དཔེར་ན་རྡོ་གྲུབ་བསྟན་པའི་ཉི་མ་ལ་སོགས་པ་མང་པོ་ཞིག་བརྒྱུད་ནས་ས་དར་རྡོ་དར་དུ་གྱུར་པ་ཟེར་ནས་ད་ཅིག་ག་ས་ག་བ་ལ་དར་རེད་གསུང་བའི་དོན་དག་རེད་བ། གསང་བ་སྙིང་པོ་དེ། ཁྱད་པར་དུ་གསང་སྙིང་ཕྱག་བཅུ་མ་ཟེར་བ་ལྟ་བུ། ཕྱག་བཅུ་མ་ཟེར་དགོས་རེད་བ། ཕྱག་བཅུ་མ་ཟེར་བ་དེ་ཕྱག་མ་10་ཐམ་པ་ལ་བཅད་རྒྱ་དང་བཞིན་བྱས་ནས་སྒྲུབ་པ་གི་སྒྱུ་འཕྲུལ་ཞི་བ་གི་སྒྲུབ་པ་གི་ཁོག་དབུབ་ནས་དེ་ནས་གསུང་མཁན་དེ་གི་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསང་བ་སྙིང་པོ་འགྲེལ་བ་ཕྱོགས་ཀྱི་མུན་སེལ་གྱི་གཞུང་དོན་ཆ་ཚང་ཐུགས་ཐོག་ལ་ཟིན་པའི་སྒོ་ནས་ཐུགས་ཐོག་ནས་ཆད་ལྷག་མེད་པར་ཡི་གེ་གཅིག་ཀྱང་མ་ལྟ་བར། པོད་འདི་འདྲ་ཅིག་གསུངས་ང་དེ་འདྲ་གི་ཕྱག་བཞེས་དེ་ཡང་དཔལ་སྤྲུལ་རིན་པོ་ཆེ་དེ་ནས་བྱུང་ཐུབ་བ། འཆད་པ་རྐྱང་པ་དེ་འདྲ་ད་དེ་གཅིག་པུ་མ་རེད། དཔེར་ན། གླིང་གེ་སར་གྱི་སྒྲུང་གི་ནང་ན་རྩ་བ་བཤད་ན་ཨ་ཁུའི་ལྷ་ཟེར་བ་ཞིག་རེད། ཧ་གོ་ཡོད་ཀྱང་རྩ་བ་བཤད་ན་ཨ་ཁུའི་ལྷ་ད་མཁན་པོ་ཧ་གོ་རེད། རྩ་བ་བཤད་ན་ཨ་ཁུའི་ལྷ་ཟེར་བ་དེ། གཏམ་དཔེ་འདྲ་བོ་རེད། གླིང་གེ་སར་དང་གླིང་གི་བྱས་རྗེས་ལས་ཀ་ཡག་པོ་བྱས་པ་ཚང་མ་ཨ་ཁུ་ཁྲོ་ཐུང་ཟེར་བ་ཞིག་ཡོད་རེད། ཁོ་གི་རྟག་པ་ཡར་ལངས་ནས་དེ་ངའི་བཀའ་དྲིན་ཡིན་ལབ་ཆོབ་ལངས་མཁན་ཞིག་ཡོད་རེད། ཨ་ཁུ་ཁྲོ་ཐུང་དེ་ཡིན་ཡ་དེ་གེ་སར་རྒྱལ་པོ་ཨ་ཁུ་རེད། ཡང་གླིང་གི་ཅིག་ཡག་པོ་ཅིག་བྱས་ཚང་མ་དེ་ཚང་མ་ལ་དཔེ་ཡག་པོ་འདུག་ཟེར་བསྟོད་པ་བརྒྱབ། ཁོ་རང་ལ་བསྟོད་པ་མ་བཏང་ན་ཁོ་རང་ཡར་ལངས་ནས་རྩ་བ་བཤད་ན་ཨ་ཁུའི་དྲིན། དང་པོ་ཁོ་རང་རྙོག་དྲ་བསླངས་ཡོད་རེད། ད་ཁོས་རྙོག་དྲ་མ་བསླངས་ན་ལས་ཀ་དེ་ཡོང་མ་རེད་ཟེར། དངོས་གནས་དེ་འདྲ་ཆགས་བསྡད་ཡོད་རེད། ཁོ་དེ་རྒྱུ་རྐྱེན་འདྲ་བོ་ཆགས་བསྡད་ཡོད་རེད། ཁོ་རང་ཡིན་ཡ་ད་ཁོ་རང་ཡང་གྲུབ་ཐོབ་རེད། དེ་ནང་བཞིན་དཔེར་ན་ཕྱིས་སུ། རྒྱལ་ཁོང་གཞན་དགའ། མཁན་ཆེན་གཞན་དགའ་གོ་མྱོང་གསན་མྱོང་རེད་བ། གཞན་དགའ། གཞན་དགའ་གི་བླ་མ་དེ་དབོན་པོ་བསྟན་འཛིན་ནོར་བུ་རེད། ཨོ་རྒྱན་བསྟན་འཛིན་ནོར་བུ། བླ་མ་རྩ་བ་བླ་མ་ཁོང་གིས་མཁས་པ་ཨོ་རྒྱན་བསྟན་འཛིན་ནོར་བུའི་གསུང་གི་བདུད་རྩི་མྱང་བ་གསུངས་ནས་ཁོང་གི་གཞུང་ཆེན་13་གྱི་མཆན་འགྲེལ་ལ་སོགས་པ་མང་ཆེ་བ་མཇུག་ལ་ཁོང་གི་རྩ་བ་བླ་མ་ཨོ་རྒྱན་བསྟན་འཛིན་ནོར་བུ་རེད། ཨོ་རྒྱན་བསྟན་འཛིན་ནོར་བུ་དེ་ཡོངས་གྲགས་ལ་དབོན་པོ་བསྟན་དགའ་ཞུ་གི་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་གི་སློབ་ཆེན་རེད་བ། དཔལ་སྤྲུལ་རིན་པོ་ཆེ་སློབ་ཆེན་མང་པོ་ཡོད་པའི་ནང་གི་གཅིག་རེད། ཁོང་གི་སློབ་མ་གཞན་དགའ་དེ་རྫོང་སར་བཤད་གྲྭ། ཁམས་ཆེ་རྫོང་སར་བཤད་གྲྭ། བོད་ནང་གི་རྫོང་སར་བཤད་གྲྭ་གི་མཁན་པོ་ཐོག་མ་རེད། བཤད་གྲྭ་གསར་པ་བཙུགས་ནས་མཁན་པོ་ཐོག་མ་གནང་ནས་འཆད་ཉན་གནང་མཁན་ཁོང་རེད་ལ། གཞུང་ཆེན་13་གྱི་སློབ་ཚན་ཡང་ཁོང་གིས་བརྩམས་རེད། ད་རྡོག་རྡོག་བཤད་ན། ད་ཡང་རྫོང་སར་བཤད་གྲྭ་རང་གི་ཆེད་དུ་བརྩམས་རྒྱུ་ད་རེད་མི་འདུག་ཨ། ཡིན་ནའང་གང་ལྟར་མཁན་པོ་ཁོང་གི་ནང་ཁོང་གིས་བརྩམས་པའི་གཞུང་དེ་དེའི་སློབ་ཚན་ཆགས་རེད། དེ་བཞིན་དུ་རྫོགས་ཆེན་ཤྲཱི་སིང་ཧ་ད་ཡིན་པ་རེད། དཔལ་སྤྲུལ་རིན་པོ་ཆེ་རང་གིས་ཡང་དེ་ལ་སྤྱོད་འཇུག་གནང་གསུངས་ནས། དེ་ནས་སྤྱོད་འཇུག་མེ་ཏོག་ཟེར་བ། དཔལ་སྤྲུལ་རིན་པོ་ཆེ་ག་དུས་སྤྱོད་འཇུག་གསུངས་ན་མེ་ཏོག་སེར་པོ་འདབ་མ་བརྒྱ་ཡོད་པ་ལ་སོགས་པ་དེ་འདྲའི་ནམ་རྒྱུན་ཆུ་ནས་མེད་རྒྱུ་མེ་ཏོག་དེ་འདྲ་བཤད་གི་ཡོད་རེད་བ། དེ་ལ་མི་དེ་ཚོ་གི་མིང་ལའང་སྤྱོད་འཇུག་མེ་ཏོག་ལབ་ནས་མིང་བཏགས་ཡོད་པ་དེ་རྫོགས་ཆེན་ཤྲཱི་སིང་ཧ་ནས་བྱུང་རེད། རྫོགས་ཆེན་ཤྲཱི་སིང་ཧ་དང་པོ་བཙུགས་པའི་དུས་ནས་བཟུང་སྟེ་དེ་ནས་དཔལ་སྤྲུལ་རིན་པོ་ཆེ་ད་མཁན་ཐོག་དང་པོ་ད་མ་རེད། ཡིན་ན་ཡང་དེ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ལ་ཆོས་གསུང་བྱིན་གྱིས་བརླབས། དེ་ནས་ ཁོང་གི་མཚན་ཉིད་ཚང་མ་དཔལ་སྤྲུལ་རིན་པོ་ཆེ་དངོས་སུ་འབྲེལ་བ་ཡོད་རེད་ལ། བརྒྱུད་ནས་རྒྱལ་ཀོང་གཞན་དགའ་ལ་སོགས་པ་ཕྱིས་སུ་ད་ཚང་མ་དཔལ་སྤྲུལ་རིན་པོ་ཆེ་གི་སློབ་བརྒྱུད་རེད། ད་ས་སྐྱའི་ཕྱོགས་ལ་རྗེས་སུ་ཅིག་མཚན་ཉིད་ལ་སོགས་པ་ཅིག་ཡོད་པ་ཚང་མ་དེ་དེ་ནི་རྒྱལ་ཀོང་གཞན་དགའ་དང་འབྲེལ་བ་ཅིག་ཆགས་ཏེ་ཡོད་རེད་ད། དབོན་སྟོན་མཁྱེན་རབ་ཟེར་བ་འདྲ་བོ་ད་དེང་སང་དེ་མང་པོ་མང་པོ་ཅིག་ད་རེ་རེ་ནས་ཡོད་རེད། ད་དཔལ་སྤུངས་དང་དེ་བཞིན་དུ་ནི་བཀའ་བརྒྱུད་ཀྱི་ཕྱོགས་ལ་ཡང་དེ་འདྲ་བོ་བཤད་གྲྭ་ལ་སོགས་པ་དེ་ཚང་མ་གི་ཡང་ཅིག་རྩ་བ་འདྲ་བོ་དེ་དེ་འདྲའི་རེད་འོང་འདུག་བ། རྒྱལ་ཀོང་གཞན་དགའ་དང་ཐད་ཀར་འབྲེལ་བ་ཡོད་པ། དཔེར་ན་མཁན་ཆེན་བཀྲ་ཤིས་འོད་ཟེར། མ་རེད། ད་ལྟ་ང་ཚོ་ཀརྨའི་མཁན་ཆེན་རིན་ཆེན་དར་རྒྱས་ལ་སོགས་པ་དཔལ་སྤྲུལ་རིན་པོ་ཆེ་གི་དངོས་སུ་བསྟེན་ནས་སྤྱོད་འཇུག་ཞུས་པ་ལ་སོགས་པའི་སྐོར་འདིའི་ནང་ན་ཡང་མང་ཆེ་མང་པོ་ཞིག་བྲིས་བཞག་དེ་ནི་རྒྱལ་དབང་ཀརྨ་པ་དེ་སྐབས་ཕལ་ཆེར་མཁའ་ཁྱབ་རྡོ་རྗེ་རེད། ཁོང་དང་དེ་ནི་ཁྱད་པར་དུ་དེ་གི་གཏེར་ཆེན་མཆོག་གྱུར་བདེ་ཆེན་གླིང་པ་གི་བཀའ་གནང་ནས་ཀརྨའི་མཁན་ཆེན་ཡང་དཔལ་སྤྲུལ་རིན་པོ་ཆེ་གི་ས་ལ་རྫ་ཆུ་ཁ་ལ་དཔལ་སྤྲུལ་རིན་པོ་ཆེའི་ས་ལ་ཆོས་ཞུ་ས་ཡོང་རེད། དེ་ལ་ལོ་རྒྱུས་དཔེ་སྙིང་རྗེ་པོ་ཞིག་འདུག་འདིའི་ནང་ལ། ཞུ་དགོས་པས། ཁོང་དཔལ་སྤྲུལ་རིན་པོ་ཆེ་འདི་ན་ཆོས་ཞུ་ས་ཡོང་དུས། བླ་ཆེན་རེད་བ། ད་བླ་མ་ཆེན་པོ་རེད་བ། མཆོག་གྱུར་བདེ་ཆེན་གླིང་པ་དེ་དཔལ་སྤྲུལ་རིན་པོ་ཆེ་གི་རྩ་བའི་བླ་མ་རེད། ཕལ་ཆེར་ཁོང་ཡིན་ས་ཡོད། གཅིག་གིས་ཡི་གེ་བྲིས་ཤག་ཕྱག་ཡིག་བྲིས་ནས་ཕྱག་བྲིས་གནང་ནས། ད་ངའི་སློབ་མ་ཡིན། ཁོང་ཚོ་གི་མཁན་པོ་མཁན་ཆེན་དཔེ་རྩ་ཆེན་པོ་ཡིན། ཁོང་ལ་ཆོས་གནང་རོགས་གྱིས། ཆོས་འདི་མ་ཟད་ལྟོ་གོས་ཆོས་གསུམ་དེ་གནང་རོགས་གྱིས་ཟེར་ཞུས་འདུག་བ། ཡི་གེ་ནང་ལ་དེ་འདྲའི་འཁོད་ཤག་ད་མདོར་ན་གང་ལྟར་དེ་བཞུགས་པའི་རིང་ལ། ད་ད་ལྟ་ཡིན་ན་མཁན་རིན་པོ་ཆེ་ཁྱེད་རང་ཚང་མ་ལ་ལྟོ་གོས་ཆོས་གསུམ་གནང་གི་ཡོད་རེད་བ། དེ་འདྲ་བོ་རེད། ཟ་ཡ་འཐུང་ཡ་དང་དེའི་རིང་ལ་ཅིག་འདུག་ལོ་འདུག་ས་དང་ད་ཆོས་དང་ཚང་མ་ཁྱེད་རང་གིས་ཅིག་གོ་སྒྲིག་གནང་རོགས་གྱིས་ཀྱི་ཡི་གེ་དེ་བྲིས་རེད། དཔལ་སྤྲུལ་རིན་པོ་ཆེ་ཡི་གེ་ཅིག་གཟིགས་ནས་ཡ་ཡ་འགྲིག་གི་རེད་གསུངས་འདུག་བ། ལམ་སང་ཁས་བླངས་རེད། ཁས་བླངས་ནས་ཕྱི་ཉིན་ཡོང་བའི་སྐབས་སུ་ཕལ་ཆེར་འབྲོག་པ་གི་ད་མང་ཆེ་བ་གི་དེའི་སྐབས་སུ་ཤ་ཟ་གི་རེད་བ། ད་རྫ་ཆུ་ཁ་ལ་དེའི་སྐབས་སུ་ཤ་མ་གཏོགས་ཟ་ཡ་ཅིག་ཡོད་མ་རེད། ཕལ་ཆེར་ལུག་ཤ་ཡིན་ན་དེ་འདྲས་ཅིག་བཙོས་ནས་དེ་ནས་ཁོ་རང་ལ་སྤྲད་རེད། དེ་ཉིན་དང་པོ་དེ་རེད། ཉིན་གཉིས་པ་ཡང་བསྐྱར་སྐུ་མདུན་ལ་བཅར་ནས་ད་ང་ཆོས་གསུང་རོགས་བྱེད་ཟེར་དུས། ཨ་ནི་ཅིག་ཤམ་ཐབས་ཡིན་ན་དེ་འདྲའི་ཅིག་གྱོན་པ་ཅིག་དེ་འདྲའི་ཅིག་བྱས་ནས་དེ་རྔན་པ་གི་ཚུལ་དུ་མར་གནང་རེད། ཉིན་གསུམ་པ་ཡང་བསྐྱར་སྐུ་ཅི་ཟེར་ཡར་ཅིག་ཞུས་དུས་གི་སྤྱོད་འཇུག་གི་ཡི་གེ་པོ་ཆུང་ཆུང་དེ་འདྲའི་སྤྱོད་འཇུག་གི་རྩ་བ་ཞིག་ཡིན་ས་རེད། དེ་ཞིག་གནང་རེད། ད་རྒྱུགས། ངས་ཁྱོད་རང་ལ་ལྟོ་གནང་ཚར་ཡིན། སྤྲད་ཚར་ཡིན། ཤ་སྤྲད་ཚར་བ། གོས་ཡང་སྤྲད་ཚར་ཡིན། ཤམ་ཐབས་སྤྲད་ཚར་རེད། ཆོས་ཡང་སྤྲད་ཡོད། སྤྱོད་འཇུག་གི་ཡི་གེ་སྤྲད་ཡོད། ད་སོང་། ད་ང་རྒད་པོ་འབྲོག་པ་ཞིག་གི་ས་ལ་གཞན་པ་ཅིག་ཡོད་མ་རེད། རྒྱུགས་ལ་རེད། ཆོས་གསུང་རོགས་བྱེད་ཡ་མ་རེད། ད་ནི་ཀརྨའི་མཁན་ཆེན་ཁོང་དཔེ་མཁས་པ་ཡིན་ས་རེད། མཚན་སྙན་གྲགས་ཡོད་ས་རེད། རོང་པ་དེ་འདྲའི་ས་ནས་རྫ་ཆུ་གི་འབྲོག་པ་དགུན་ཁ་དཔེ་མི་སྲིད་པའི་ཁོ་རང་དེ་འདྲའི་གི་གྲང་ངར་ཆེ་ས་དེ་འདྲའི་ནས། ད་སྦྲ་གུར་མ་གཏོགས་ཁང་པ་ཡོད་མ་རེད་ས་ཆ་དེ་ལ། དེ་སྒུག་རེད། སྒུག་ནས་ཕལ་ཆེར་ཡུན་རིང་པོ་བདུན་ཕྲག་མང་པོ་ཟླ་བ་ཁ་ཤས་དེ་འདྲའི་ལ་སྒུག་ཤག་དེ་ནས་དངོས་གནས་ཁོ་ཆོས་ཤེས་མཁན་རེད། ཁོ་ཅིག་མཁས་པ་ཡིན་བསམ་པའི་ང་རྒྱལ། དགེ་སློང་ཡིན་སྙམ་པའི་ང་རྒྱལ་ཅིག་ཡོད་ས་རེད། དང་པོ་ཚང་མ་ཡོད་ས་རེད། ད་ང་དགེ་སློང་ཡིན། བཙུན་པ་ཡིན། མཁས་པ་ཡིན། དེ་ནས་མཁན་ཆེན་ཡིན། དེ་འདྲའི་བསམ་ཡོད་ས་རེད་བ། ད་ཚང་མ་གི་དེ་ང་རྒྱལ་དང་ཚང་མ་ཏག་ཏག་མ་ཅིག་མེད་པ་འདྲ་བོ་ཅིག་བཟོ་ཚར་དུས་ནི་དཔལ་སྤྲུལ་རིན་པོ་ཆེ་གིས་གཞི་ནས་ད་ཁྱོད་རང་ཡར་ཤོག་གསུངས་ནས་ནི་ཆོས་གསུངས་འདུག་བ། རྗེས་སུ་ད་འགྲོ་མགོན་བཀའ་བརྒྱུད་པ་གི་ཕྱོགས་ལ་ཡང་གང་ལྟར་ཡང་མང་པོ་ཞིག་དེ་ནི་དཔལ་སྤྲུལ་རིན་པོ་ཆེ་ལ་འབྲེལ་བ་ཡོད་རེད། སྤྱིར་བཏང་གི་བཀའ་བརྒྱུད་དང་རྙིང་མ་དེ་ཚོ་ནམ་རྒྱུན་སྤྱིར་བཏང་གི་དམིགས་བསལ་གྱི་ཡང་འབྲེལ་བ་ཆེན་པོ་རེད། ས་སྐྱ་ཡང་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་སོགས་པ་དང་འཇམ་མགོན་བློ་གཏེར་དབང་པོ་ལ་སོགས་པ་དེ་ནི་དམིགས་བསལ་གྱི་འབྲེལ་བ་ཆེན་པོ་རེད། ཡིན་ན་ཡང་རི་བོ་དགེ་ལུགས་པ་དེ་ག་དུས་ཡིན་ན་ཁོང་ཚོ་ཤུགས་ཆེན་པོ་རེད། སྟོབས་ཆེན་པོ་རེད་བ། དེ་ནི་ཁོང་ཚོ་དཔེ་མི་སྲིད་པའི་རྒྱ་ཆེན་པོ་རེད། དེ་འདྲ་ཡིན་དུས་གི་ད་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་དང་རྒྱལ་དབང་ལྔ་པ་ལ་སོགས་པ་སྤྱིར་བཏང་དེ་འདྲའི་རྙིང་མ་དང་འབྲེལ་བ་དཔེ་ཆེན་པོ་རེད། ཡིན་ན་ཡང་རྙིང་མའི་བླ་མ་དེ་ཚོ་སྤྱིར་བཏང་གི་བཀའ་བརྒྱུད་འདི་གི་དགེ་ལུགས་པའི་ནང་ལ་དེ་འདྲའི་འབྲེལ་བ་ཆེན་པོ་མ་རེད། ད་དཔེར་ན། རིག་འཛིན་འཇིགས་མེད་གླིང་པ་ལ་ཕྱིས་སུ་སློབ་མ་དགེ་བཤེས་ལྷ་རམས་པ་དེ་འདྲ་ཁ་ཤས་བྱུང་ཡོད་རེད་མ་གཏོགས་སྤྱིར་བཏང་དེ་འདྲའི་ཞེ་དྲག་ཡོད་མ་རེད། ཡིན་ན་ཡང་དཔལ་སྤྲུལ་རིན་པོ་ཆེ་དེ་རྫ་ཆུ་ཁ་གི་དགེ་ལུགས་པའི་དགོན་པ་ཡོངས་རྫོགས་རྩ་བའི་བླ་མ་རེད། རྫ་སེར་ཤུལ་དགོན་པ་ཟེར་བ་དགོན་པ་ཆེན་པོ་རེད། དགེ་བཤེས་ལྷ་རམས་པ་གཏོང་ཆོག་གི་ཐོབ་ཐང་ཡོད་པ་དགེ་ལུགས་པའི་དགོན་པ་ཆེ་ཤོས་ གདན་ས་སེ་འབྲས་དགའ་གསུམ་ལས་བཞེངས་གི་དེ་འདྲའི་བྲིས་རེད་ད། དེའི་ནང་ལ་དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་གསུངས་ནས་སློབ་མ་ཡིན་པ་ཙམ་དུ་མ་ཟད། དཔལ་སྤྲུལ་རིན་པོ་ཆེ་གི་ལོ་གཅིག་ལ་སེར་ཤུལ་དགོན་པ་ནང་ལ་སྤྱོད་འཇུག་གི་ཚོགས་པ་བཙུགས་ཡོད་རེད། ད་ལྟ་ཡང་སྐབས་དེའི་ལས་ཐོག་གི་མཁན་པོ་ཁྲི་པ་སུ་ཡིན་ན་དེ་གི་འགན་ཁུར་འགྲོ་སོང་བཏང་མ་རྩ་བཙུགས་ནས་འཚོགས་དགོས་ཀྱི་ཡོད་རེད། ཉི་མ་20་ཐམ་པ། ཕྱག་ཕུལ་ཡ། སྤྱོད་འཇུག་ལས་བཞི་གི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ། འཆད་ཉན་བྱེད་ཡ། ཚང་མ་སྤྱོད་འཇུག་ཁོ་ན་དཔལ་སྤྲུལ་རིན་པོ་ཆེ་རང་གི་གསུང་རྒྱུན་དང་ཕྱག་བཞེས་ནང་བཞིན་བྱས་ནས་ཉི་མ་20་ཐམ་པ་གི་དུས་ཚོད་དེ་དེའི་སྟེང་ལ་བཏང་གི་ཡོད་རེད། དགོན་པ་དེ་འདྲའི་ཆེན་པོ་ཞིག་གི་གྲྭ་ཚང་ཡོངས་རྫོགས་འཚོགས་ནས། ད་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ཡང་རྙིང་མའི་དགེ་ལུགས་པ་དབང་འདུས་འདུས་སོང་རེ་ཞུ་གི་མེད་ཨ། ཡིན་ན་ཡང་། དཔལ་སྤྲུལ་རིན་པོ་ཆེ་ཁོང་གི་ཤུགས་རྐྱེན་དང་ནུས་པ་གི་ཁྱབ་ཁོངས་ལ། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཟེར་བ་ཡོད་མ་རེད། ཇོ་ནང་ཟེར་བ་ཡོད་མ་རེད། ཁ་རྩང་ང་ཚོའི་མཛད་སྒོ་གི་སྐབས་སུ་ཡང་ཇོ་ནང་གི་ཕྱོགས་ནས་ཡང་བཀའ་མོལ་གནང་མཁན་ཡོད་རེད། ས་སྐྱ་དགེ་ལུགས་བཀའ་བརྒྱུད་ཚང་མ་གི་ཡོད་རེད། ཚང་མ་གི་མགྲིན་དབྱངས་གཅིག་གྱུར་ཟེར་ཞིག་ང་ཚོ་ཡིན་ན། ད་ག་རང་དཔལ་སྤྲུལ་རིན་པོ་ཆེ་དེ་ལ་བརྩི་བཀུར་ཞུ་གི་ཡོད་རེད། ཡང་ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཙམ་མ་ཡིན་པ། ད་ལྟ་ད་ག་རང་དེ་ཚང་མ་གི་བརྩི་བཀུར་ཞུ་གི་ཡོད་རེད། རེད་བ། དཔེར་ན། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་དེ་ད་ཧི་མ་ལ་ཡའི་རྒྱ་གར་གྱི་མངའ་ཁོངས་རེད་བ། ད་ལྟ་ཁུ་ནུ་གི་ལུང་པ་ལ་འཁྲུངས་རེད། བོད་ལ་ཕེབས་ནས་དེ་ནས་རྒྱལ་ཀོང་གཞན་དགའ་ལ་སོགས་པ་བསྟེན་ནས། དེ་ནས་དཔལ་སྤྲུལ་རིན་པོ་ཆེ་གི་བརྒྱུད་པ། སྤྱོད་འཇུག་གི་བརྒྱུད་པ་དེ་བླངས་ནས་ཨ་ནི་རྒྱ་གར་ལ་ཕེབས། བྱང་ཆུབ་ཀྱི་སེམས་ཀྱི་བསྟོད་པ་རིན་ཆེན་སྒྲོན་མེ་ལ་སོགས་པ་བརྩམས། དེ་སྤྱོད་འཇུག་གི་བརྒྱུད་པ་དེ་ཡར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ལ་ཡར་ཕུལ་རེད། སྐྱབས་མགོན་རིན་པོ་ཆེ་ལ་ཕུལ་མཁན་ཁོང་རེད་འདུག་ད་ལྟའི་ཡང་ཁོ་འཛམ་བུ་གླིང་གི་ཐོག་ལ་སྤྱོད་འཇུག་ཟེར་བ་དེ་གླེང་ཡོང་དུས་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་མ་གླེང་རང་གླེང་ཆགས་བསྡད་ཡོད་རེད། དེ་འདྲ་ཞིག་རེད། དཔལ་སྤྲུལ་རིན་པོ་ཆེ་རང་གི་སྤྱོད་འཇུག་ལ་འགྲེལ་པ་དངོས་སུ་བརྩམས་ཡོད་མ་རེད། ཡིན་ནའང་ས་བཅད་བརྩམས་ཡོད་རེད། སྒོམ་རིམ་བརྩམས་ཡོད་རེད། དེ་ཁྱེད་རྣམ་པས་མཁྱེན་གྱི་རེད། ཡིན་ན་ཡང་དགོན་པར་གྱི་འགྲེལ་པ་དེ་དོན་གྱིས་དཔལ་སྤྲུལ་གྱི་འགྲེལ་པ་རང་ཆགས་བསྡད་ཡོད་རེད། དེའི་ནང་ལ་དཔལ་སྤྲུལ་རིན་པོ་ཆེ་གི་གསུང་སྒྲོས་ཀྱི་ཟིན་བྲིས་གང་ཡོད་པ་དེ་ཕར་བཅུག་བཞག་རྒྱུ་རེད་འདུག་བ། བཅུག་བཞག་པ་ད་ག་རང་ལ་གསུངས་སོ་ཟེར་ནས་དེ་འདྲའི་བྱས་ནས་ལུང་ཁུངས་ཁོ་རང་མེད་པའི་ཐོག་ནས་མར་གསུངས་ཡོད་རེད། དེ་མང་ཆེ་བ་དེ་དཔལ་སྤྲུལ་རང་གི་ཨ་བོ་རིན་པོ་ཆེ་གི་གསུང་རང་རེད་འདུག་དེ་འདྲ་ཡིན་དུས་ད་སྤྱོད་འཇུག་རི་བོ་དགེ་ལུགས་པའི་ཕྱོགས་ནས་ཡང་དཔེར་ན་མི་ཉག་ཀུན་བསོད་ཁོང་གི་སྤྱོད་འཇུག་གི་འགྲེལ་པ་རྒྱལ་སྲས་ཡོན་ཏན་རིན་པོ་ཆེའི་བུམ་བཟང་ཡིན་ན་ག་རེ་ཟེར་ཅིག་ཟེར། པོད་ཆེན་པོ་མངོན་པ་མཆིམས་འདྲ་བོ་ཅིག་བརྩམས་ཡོད་རེད། དེའི་ས་བཅད་དེ་དཔལ་སྤྲུལ་རང་གི་ས་བཅད་དེ་བེད་སྤྱོད་བཏང་ཡོད་རེད། ཁོང་དཔལ་སྤྲུལ་གྱི་དངོས་སློབ་རེད། དཔལ་སྤྲུལ་ཟེར་དེ། ཁ་རྩང་དེ་གི་སེར་ཤུལ་གི་དགེ་བཤེས་ལྷ་རམས་པ་ཞིག་ཁ་རྩང་དེ་མཛད་སྒོའི་ཐོག་ལ་ཕེབས་རེད། ང་ཚོ་འདི་ཉི་མ་གཉིས་སྔོན་ལ། ཁ་རྩང་མ་རེད། ཁ་རྩང་ཟེར་བ་དེ་ངའི་ཚིག་ལྷག་ཅིག་རེད། ཚང་མ་ཁ་སང་མ་རེད། ད་འདས་པ་རེད། ཉིན་གཉིས་ཀྱི་སྔོན་ལ་རེད་བ། ཁོང་གིས་ལབ་སོང་། མཁས་པ་དཔལ་དགེ་རྒྱལ་པོའི་ཞལ་ནས་ཟེར་ལུང་དྲངས་ཡོང་ན། སོ་སོ་གི་རང་ལུགས་ཀྱི་ཡིག་ཆ་ནང་གི་རི་བོ་དགེ་ལུགས་པ་འདྲ་ནི་དཔེར་ན་ཆོས་ར་ནང་ནས་རྩོད་པ་བརྒྱབ་ན་རེད་བ། དེ་ཁྱེད་རྣམ་པས་ཧ་གོ་རེད་བ། ལུང་འདྲེན་ཁ་ཤས་ངོས་ལེན་བྱེད་གི་མ་རེད། ལུང་འདྲེན་ཁ་ཤས་རྩ་ཁྲིམས་ནང་བཞིན་བརྩི་དགོས་ཀྱི་ཡོད་རེད་བ། ད་དཔེར་ན་རྗེ་རིན་པོ་ཆེས་གསུངས་པའི་ཕྱིར་ཟེར་བ་འདྲ་བོ། དཔེར་ན་སེར་ཤུལ་དགོན་པ་འདྲ་བོ་ཡིན་ན་སེ་ར་རྗེ་བཙུན་པ་གི་ཡིག་ཆ་འཛིན་མཁན་རེད། སེ་ར་རྗེ་བཙུན་པས་གསུངས་པའི་ཕྱིར་ཟེར་ན་དེ་ནི་མ་ཁྱབ་ལབ་ན་ཁྲིམས་འགལ་རེད་དོ་རེད། ད་ཧ་གོ་རེད་བ། དེ་ཁོ་རང་རྩོད་པ་རྒྱབ་སྟངས་འགྲོ་སྟངས་རེད། མ་ཁྱབ་ལབ་ས་ཡོད་མ་རེད། དཔེ་དེ་ནང་བཞིན་ཅིག་ཁ་རྩང་ཁོང་གིས་གསུངས་གི་འདུག་དཔལ་དགེ་རིན་པོ་ཆེས་གསུངས་པའི་ཕྱིར་ཟེར་ལུང་དྲངས་ན་དེ་ནི་དེ་ལ་མ་ཁྱབ་ལབ་པ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཟེར། དེ་འདྲའི་ཅིག་བརྩི་གི་རེད་ཟེར་གི་འདུག་བ། ད་དེ་ཚོ་དཔལ་དགེ་ཟེར་བ་དེ་ཚོ་རེད། དེ་ག་རེ་བྱས་ནས་དེ་འདྲ་བརྩི་རེད་ཟེར་ན། དཔལ་སྤྲུལ་ལ་དཔུང་ཁག་ཡོད་མ་རེད། དགོན་པ་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། ངས་མཚམས་མཚམས་ལ་དེ་འདྲ་ཤོད་ཀྱི་ཡོད། ད་དེ་ལོག་ལྟ་གི་སྐད་ཆ་ཡིན་ས་རེད་ཡ། དཔལ་སྤྲུལ་རིན་པོ་ཆེ་ལ་དཔལ་སྤྲུལ་རིན་པོ་ཆེ་ཡང་སྲིད་ཡིན་ཟེར་མཁན་དེང་སང་དཔེ་མང་པོ་ཡོད་རེད། ཡིན་ན་ཡང་རྙོག་དྲ་ཁྱོན་ནས་ཡོད་མ་རེད། ག་རེ་བྱས་ནས། དཔལ་སྤྲུལ་རིན་པོ་ཆེ་གི་ཡང་སྲིད་ཡིན་ནའི་འཇིག་རྟེན་གྱི་དགོན་པ་ཐོབ་ཡ་ཡོད་མ་རེད། གདན་ས་ཐོབ་ཡ་ཡོད་མ་རེད། བླ་བྲང་ཐོབ་ཡ་ཡོད་མ་རེད། སྒོར་མོ་ཐོབ་ཡ་ཡོད་མ་རེད། གང་ཡང་ཐོབ་ཡ་ཡོད་མ་རེད། ངས་ཚོ་ཤི་ཁོ་ལ་ཡིན་ལབ་ན་ཁོ་ཨའོ་ད་ང་དད་པ་མེད་ལབ་ན་འགྲིག་གི་རེད་མ་གཏོགས་གཞན་པ་རྙོག་དྲ་མེད་རེད་དེ། ངས་དེ་འདྲ་རེད་བསམ་གི་ཡོད། ད་དེ་ཚོ་ཡང་ཏོག་ཙམ་ལོག་ལྟ་ཡིན་གྱི་རེད་བ་ཡ། དེ་འདྲ་ཤོད་ན་རང་གི་ཡོད་མ་མི་ཤེས་རེད་བ། དངོས་གནས་ཡོད་མ་རེད། ཡིན་ན་ཡང་། དཔལ་སྤྲུལ་རིན་པོ་ཆེ་ལ་ལུང་དང་རྟོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ། རང་སྣང་དབང་དུ་བསྡུས། གཞན་སྣང་ཟིལ་གྱིས་གནོན་འགྲོ་བ་དེ་འདྲ་ཞིག་ཡོད་རེད་ད། དེ་རེད་ད། ད་འཆད་པ་རེད་བ། ད་རྩོད་པ་ཟེར་བ་དེ། རྩོད་པའི་ཡོན་ཏན་ཤ་ཚ་མོ་ཞིག་དཔལ་སྤྲུལ་ལ་བཤད་ཡོད་རེད། དགེ་ལུགས་པའི་དགོན་པ་ཞིག་ཡོད་རེད་བ། ད་ང་ཆུ་ཚོད་1་ཡོད་ཙང་ད་རུང་དུས་ཚོད་འདུག་ཐོབ་ཐང་དེ་ལེན་དགོས་རེད། དེ་རིང་21་པ་རེད་བ། རྫ་དར་རྒྱས་དགོན་པ་ཟེར། ཨ་ཁུ་དར་རྒྱས་དགོན་པ་ཟེར་བ་ཞིག་མར་དཀར་མཛེས་ཀྱི་ཁོག་ན་ཡོད་རེད། ཆོས་བརྒྱུད་གཞན་པ་ཡོང་ན་རྡུང་གི་རེད་ཟེར་དེ་འདྲའི་སྐད་གྲགས་ཡོད་རེད། ད་ངས་རྡུང་གི་མིན་མི་ཤེས་རེད་བ། ཡང་ཁོང་ཚོ་ཅིག་མཁྱེན་ས་འདྲ་ཡོད་ས་རེད། ཅིག་སློབ་སྦྱོང་ཞེ་དྲག་མི་བྱེད་མཁན་དགོན་པ་ཞིག་རེད་འདུག་བ། ད་ནི་སྤྱིར་བཏང་མཁན་པ་རེད་བ། བློ་ཁོག་ཡོད་རེད། འཕྲུལ་ཁ་རྒྱབ་ཡག་དགའ་བོ་ཡོད་རེད་བ། ད་དེ་འདྲ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཀྱི་བླ་མ་འདྲ་དེ་འདྲའི་ཁོང་ཚོ་དགོན་པ་གི་འགྲམ་ནས་དེང་སང་ཡང་དེ་གི་རླངས་འཁོར་གྱི་ལམ་ཁ་རང་འཁེལ་དུ་ཡོད་རེད། དཀར་མཛེས་ནས་ཡར་ཡོང་ན་ལམ་ཁ་རེད། ང་ཚོ་ཕ་ཡུལ་ལ་ཡོང་ན་ལམ་ཁ་རེད། ཚབ་ཚ་དགོན་ནང་འགྲོ་ན་ལམ་ཁ་རེད། དེ་ཡོད་རེད། དེ་འགྲོ་དུས་མི་སུ་ཡིན་ན་ཁྱོད་སུ་ཡིན་ཟེར། བཀའ་བརྒྱུད་པ་ཡིན་ཟེར་ན་ག་རེ་རེད་ཅེ་ནས་ཟེར། རྙིང་མ་ཡིན་ཟེར་ན་བཀའ་བཀྱོན་ཁོང་ཚོ་གི་དེ་ཁ་ཤས་རྡུང་གི་རེད་ཟེར། གྲྭ་པ་ཁ་ཤས་རྡུང་གི་རེད་ཟེར་བ་རེད། ཨ་ནི་དཔལ་སྤྲུལ་རིན་པོ་ཆེ་དེ་ལ་སླེབས་དུས་དེ་ཁོང་ཚོ་ད་ག་རང་དྲི་བ་བཏང་རེད་ཟེར། ཡ་ཁྱོད་རྩོད་པ་ཅིག་རྒྱབ་ཟེར། རྩོད་པ་ཕམ་སོང་ན་ད་རྡུང་གི་རེད་ཟེར། དཔལ་སྤྲུལ་རིན་པོ་ཆེ་ཁྱོད་ག་རེ་འདོན་གི་ཡོད་ལབ་དུས། ད་བཛྲ་གུ་རུ་འདོན་གི་ཡོད་ལབ་ན་རྙིང་མ་ཆགས་འགྲོ་གི་ཡོད་རེད། ད་ཁོང་ཚོས་བསམ་ན་རེད་བ། ད་དགེ་ལུགས་པ་ཚང་མའི་སྐད་ཆ་མ་རེད་གོ། དགོན་པ་ཁོ་རང་དེ་འདྲས་རེད་ལབ། དེ་འདྲའི་དགོན་པ་ཞིག་ཡོད་རེད་ལབ་གི་ཡོད་རེད། དཔལ་སྤྲུལ་དེ་ལབ་མ་རེད། ངས་གང་ཡང་ཤེས་གི་མེད། སྐྱབས་འགྲོ་འདོན་གི་ཡོད། ཆོས་བརྒྱུད་ག་རེ་ཡིན་ཟེར། ང་ནང་པ་ཅིག་ཡིན། དེ་འདྲ་བ་ཟེར། གང་ཡང་ཤེས་གི་མེད། དེ་འདྲ་ཡིན་ཤེས་ནས་སྐད་ཆ་བཤད་དུས་མི་ཚང་མ་མགོ་འཐོམ་བཅུག་ནས། ཨོ་ད་མི་དེ་ཡག་པོ་ཞེ་པོ་ཅིག་འདུག་ར། དེ་ད་དངོས་གནས་ཡག་པོ་ཡ་རབས་ཞེ་པོ་ཅིག་འདུག་ཟེར་ནས་བཏང་བཞག་རེད་ལབ་དགོས་རེད། བཏང་བཞག་ཚེ་ཡར་ནང་སོང་ནས་མཁན་པོ་དེ་ལ་ལབ་ནས། ཨོ་དེ་རང་ཅིག་འདུག་སོང་ད་ཅིག་ཅིག་གི་རྒད་པོ་འདྲ་བོ་ཅིག་འདུག་ཁོ་དཔལ་སྤྲུལ་རིན་པོ་ཆེ་ནམ་རྒྱུན་གྲྭ་ཆས་དངོས་གནས་ཀྱི་མནབས་ཡོད་མ་རེད། འབྲོག་པ་གི་ལུག་གི་པགས་པ་འདྲ་བོ་དང་བལ་དེ་འདྲའི་བཙགས་པ་དེ་འདྲ་མནབས་ཡོད་ར། དེ་འདྲ་ཅིག་འདུག་ཟེར། ཅིག་ཤེས་མཁན་ཅིག་ཡིན་ས་མ་རེད། ཡིན་ན་ཡང་དཔེ་ཡག་པོ་འདུག་ཟེར། དགེ་ལུགས་པ་ཡག་པོ་རེད་ལབ་གི་འདུག་ཟེར། ནི་ཁོ་སྐྱབས་འགྲོ་མ་གཏོགས་གཞན་པ་ཤེས་གི་མི་འདུག་ཟེར། དེ་འདྲ་ཡིན་ཚེ་ད་ཁོ་བཏང་བཞག་ཡིན་ལབ་དུས། ཨེ་ག་རེ་ལབ་གི་འདུག་ཟེར། མཁན་པོ་དེ་གིས་གསན་དུས་དེ་མཁན་པོ་ཁྲི་པ་དེ་གིས། ཨོ་ད་ཁོ་དེ་ག་ཙམ་རེད་མི་འདུག་ཟེར། དཔེ་རྣམ་དཔྱོད་ཆེན་པོ་རེད་བཞག་ཟེར། ཁྱེད་རང་ཚོ་རྦད་དེ་མགོ་སྐོར་བཏང་བཞག་ཟེར། ད་ག་བ་འདུག་ལྟ་ལབ་དུས་གཅིག་ལྟ་དུས་ནི་དཔལ་སྤྲུལ་རིན་པོ་ཆེ་ཕེབས་ཚར་རེད་ཡོད་མ་རེད། དེ་འདྲའི་མང་པོ་ཡོད་རེད། ཡིན་ནའང་དཔལ་སྤྲུལ་རིན་པོ་ཆེ་དངོས་གཞིའི་རྩོད་པ་ད་རྒྱབ་ཁུངས་མ་རེད་དེ། གལ་ཏེ་མི་ཞིག་གིས་ཁོ་མགོ་སྐོར་བཏང་དགོས་ན། བརྙས་བཅོས་བཏང་དགོས་ན། ཐུབ་ཚོད་བཏང་དགོས་ན། ཁྱོན་ནས་ལག་མི་འཁྱེར་བ་དེ་རེད་ཡོད་རེད་ད། དེ་དཔལ་སྤྲུལ་རིན་པོ་ཆེ། ཁྱད་པར་དུ་འཇིགས་མེད་རྒྱལ་ཁོང་གི་རྩ་བའི་བླ་མ། འཇིགས་མེད་རྒྱལ་བའི་མྱུ་གུ་དང་དཔལ་སྤྲུལ་རིན་པོ་ཆེ་གཉིས་ཀ་དེ་གཏམ་སྐད་ཆ་བཤད་ནས་བཀའ་མོལ་གནང་དགོས་ན་མཁས་པ་ཕུལ་དུ་བྱུང་བ་རེད་འདུག་སྤྱིར་བཏང་གི་རྩོད་པ་གི་རྒྱལ་ཕམ་ཟེར་བ་དེ་ཐལ་མོ་བརྡབ་ཡ་རྐྱང་པ་མ་ཡིན་པར་ངག་གི་རྩལ། བཀའ་མོལ་གནང་མཁས་པོ། སྐད་ཆ་བཤད་མཁས་པོ། ཨ་ནི་རིག་པ་ཡག་པོ་ཡོད་པ་དེ་འདྲའི་གི་ཐོག་ནས་རྒྱལ་ཁ་ཐོབ་གི་ཡོད་རེད་བ། ང་དཔལ་སྤྲུལ་རིན་པོ་ཆེ་གི་གསུང་རྩོམ་ལ་ལྟ་ན་ཡང་ཧ་གོ་གི་ཡོད་རེད། དེ་འདྲའི་འགྲོ་གི་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་གི་བཀའ་བཀྱོན་གཅིག་གནང་བཞག་ན་མི་སུ་གཅིག་གིས་གནང་མ་ཐུབ་པའི་བཀའ་བཀྱོན་གནང་གི་རེད་བ་དེ། འདུག་བ། ཀུན་བཟང་བླ་མའི་ཞབས་ལ་གི་མི་གི་འཕོ་བ་གི་ཁྲིད་ད་དེའི་སྐབས་དེ་ཚོ་བླ་མ་སྤྲུལ་སྐུ་དེ་ཚོ་ལ་བཀའ་བཀྱོན་བཏང་ཡ་འདྲ་བོ། རྡོར་སེམས་སྒོམ་དུས་ཀྱི་སྐབས་སུ་དེ་གི་གྲོང་ཆོག་པ་དེ་ཚོ་ལ་བཀའ་བཀྱོན་བཏང་ཡ་དེ་ཚོ་བཏང་དེ་གི་ད་ག་རེ་ཡིན་ནོ་བསམ་ཡ་འདྲ་བོ་ཅིག་བཏང་ཡོད་རེད་བ། དེ་འདྲ་རེད། ད་རྩོམ་པ་ཟེར་བ་དེ་དཔེ་བསམ་གྱིས་མི་ཁྱབ་པ་རེད། དཔལ་སྤྲུལ་རིན་པོ་ཆེ་གི་ཡ་རྫོགས་ཆེན་འདྲ་བོ་བརྩམས་ན། དཔེར་ན་མཁས་པ་ཤེས་རབ་རྒྱལ་པོའི་ཁྱད་ཆོས་ལྟ་བུ་རྫོགས་ཆེན། དེ་བཞིན་དུ་ནི་ཞི་ཁྲོ་གི་སྙིང་། ཟུང་འཇུག་སྙེ་མ་ཨ་རི་བ་ད་མིང་དེ་དྲན་གི་མི་འདུག་ཞི་ཁྲོ་གི་མཚམས་འདུག་སྟངས་ཀྱི་སྐོར་གྱི་སྙིང་ཡོད་རེད། དེ་བཞིན་དུ་ཨོ་རྒྱན་ཆེན་པོ་མན་ངག་སྲོག་སྡོམ་གཟེར་བཞི་གི་བཤད་པ་ཡོད་རེད། དེ་ཚོ་རེ་རེ་ནས་ལྟ་འོང་ན་ད་ཐུན་མོང་མ་ཡིན་པའི་སྔ་འགྱུར་རྙིང་མ་པའི་ཡོ་ག་གསུམ། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཁྱད་པར་དུ་རྫོགས་པ་ཆེན་པོ་གི་ལྟ་གྲུབ་ཀྱི་ངོས་ནས་བསམ་བློ་བཏང་ན་ཐུན་མོང་མ་ཡིན་པ་རེད། རེད་བ། དེ་འདྲ་རེད། དེ་བཞིན་དུ་དཔེར་ན་གྲུབ་མཐའ་གི་ངོས་ནས་བཤད་ན་རྙིང་མ་གི་དེང་སང་ཡིག་ཆ་ཡོད་ན་མེད་ན་ག་རེ་རེད། འཇམ་མགོན་མི་ཕམ་རིན་པོ་ཆེ་གི་གཞུང་རེད་བ། དེའི་ནང་ནས་ཤེར་འགྲེལ་ཀེ་ད་ཀ་ཧ་གོ་ཡོད། ཀེ་ད་ཀ་ཟེར་གི་ཡོད་རེད། ཤེས་རབ་ལེའུ་འགྲེལ་པ་ཅིག་ཡོད་རེད། སྐབས་དེར་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཤེར་འགྲེལ་ཀེ་ད་ཀ་བརྩམས་ནས་བཀྲམ་བཞག་དེ་གི་བོད་གངས་ཅན་གྱི་ལྗོངས་ཁྱད་པར་དུ་རི་བོ་དགེ་ལུགས་པ་ཚང་མ་གི་དེའི་སྐབས་སུ་ཨོ་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་བཞག་ལབ་རེད། དཔེ་དམིགས་བསལ་ཅིག་ལབ་བཞག་ལབ་ནས་ཧང་སང་མདོག་བྱས་རེད། དཔལ་སྤྲུལ་རིན་པོ་ཆེ་གིས་དེ་ག་རེ་ལབ་འདུག་ལབ། ཨ་ནི་མི་ཕམ་རིན་པོ་ཆེ་ཁོང་གི་སློབ་མ་རེད་བ། སློབ་མ་རེད་བ། ག་རེ་ལབ་འདུག་ཅི་འདུག་ དེ་ལྟ་ཅི་མི་འདུག་ཨ་ཟེར། ང་སྔ་མོ་ཤྲི་སིང་ཧ་ནས་དེ་གི་དཔེ་ཁྲིད་གནང་དུས་དེའི་སྐབས་སུ་ངས་བཤད་འདུག་ཡ་དེ་ཚོ་རེད་འདུག་ཨ་ལ་ཟེར། ད་དེང་སང་ང་དེ་ཚོ་བཤད་ཡ་ལ་ཡིན་མེད་ཟེར་བར་ད་ཁོང་ཚོས་སྤྱོད་འཇུག་གསུངས་ནས་ཆོས་བརྒྱུད་ཚང་མ་ལ་དེ་འདྲའི་གི་མན་ངག་དང་གདམས་ངག་རྐྱང་རྐྱང་གསུངས་པ་མ་གཏོགས་སོ་སོ་གི་དེའི་སྐོར་དེ་ཞིབ་ད་དབྱིངས་ཅིག་མེད་འདུག་ཟེར་མ་གཏོགས་ཡིན་འདི་ངས་བཤད་ཡ་དེ་རེད་གསུངས། ཡིན་ད་ཡིན། ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གསུངས་པ་དེ་ཀློང་ཆེན་རབ་འབྱམས་དང་རོང་ཟོམ་དཔལ་སྤྲུལ་གཉིས་ཀྱི་རོང་ཀློང་གཉིས་ཀྱི་དགོངས་པ་རེད་བ། སྔ་འགྱུར་རྙིང་མའི་ཐུན་མོང་མིན་པའི་ལྟ་གྲུབ་རེད་བ། དེ་ཁོང་གིས་མཁྱེན་གྱི་ཡོད་རེད། མཁྱེན་པ་དེ་མི་ཕམ་རིན་པོ་ཆེ་གིས་དེ་རྒྱུན་འཛིན་གནང་གི་ཡོད་རེད། དེ་འདྲའི་མཁས་པ་རེད། དཔལ་སྤྲུལ་སྒོམ་རིམ་ཟེར་བ་ཞིག་ཡོད་རེད། ད་ཁ་རྩང་ངས་འདི་མཛད་སྒོའི་སྐབས་སུ་ཞུས་མ་རེད། ཁ་ཉིན་ངས་འདི་ཝཱ་ར་ཎ་སི་ནས་སྐད་ཆ་བཤད་ཡིན། དེའི་སྐབས་སུ་དེའི་སྐོར་ཞིབ་ཆ་ཞུས་མེད། ངས་དེ་རིང་དུ་ཞུས་བཞག་གི་ཡོད། དཔལ་སྤྲུལ་སྒོམ་རིམ་དེ་རྒྱ་བོད་གཉིས་ཀ་ལ་དེ་ལས་ལྷག་པའི་ཤེར་ཕྱིན་གྱི་གཞུང་ཞིག་ཡོད་མ་རེད་གསུང་མཁན་ཡོད་རེད། ཁ་ཉིན་ངས་དེ་ཞུས་ཡོད། སུས་གསུང་བ་དེ་ངས་ཤེས་ཡ་ལྷག་སོང་ར། ད་དེ་རིང་ངས་དྲན་གྱི་འདུག་ཞུས་བཞག་ཡང་གཅིག་བྱས་ན་འདི་ཁྱེད་རྣམ་པའི་སྙན་གྲགས་ལངས་ཡོད་ན་ཡང་གཅིག་བྱས་ན་དེ་ཁ་ཚང་འགྲོ། བུ་བརྒྱུད་ལྷ་བ་སྤྲུལ་སྐུ་ཟེར་བ་ད་དེ་ད་ལྟ་མཚན་དེ་ཞུས་སོང་བ། དཔེ་མི་སྲིད་པའི་རྣམ་དཔྱོད་ལྡན་པའི་སྐྱེས་བུ་ཆེན་པོ་ཞིག་ཡིན་གྱི་འདུག་ཐབས་མཁས་ཡིད་བཞིན་ནོར་བུའི་སློབ་མ་རེད། ཁོང་གིས་གསུངས་རེད། དེ་ཕལ་ཆེར་ང་ལ་ཡང་དེ་གི་མཁན་རིན་པོ་ཆེ་དང་མཁན་ཆེན་པདྨ་ཚེ་དབང་གི་ཞལ་རྒྱུན་ཡིན་ས་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་གཞུང་དོན་ཡོངས་རྫོགས་དེ། དམིགས་ནས་མི་དམིགས་པའི་སྦྱོར་བ་ཟེར་བ་སྦྱོར་བ་གཉིས་ཀྱི་ཐོག་ནས། ཆུ་རྒྱ་ཟམ་འོག་གཅིག་ཏུ་བསྡུས་པ་ལྟ་བུ། དྲིལ་བ་ལྟ་བུ། ཆུད་པ་ལྟ་བུ། ཆུ་རྒྱ་ཐམ་པ་དེ་ཟམ་པ་གཅིག་གི་འོག་ལ་ཡོད་པ་ནང་བཞིན་བྱས་ནས། རྡོག་རྡོག་བྱས་ནས་གསུང་ཐུབ་མཁན་དེ་དཔལ་སྤྲུལ་རིན་པོ་ཆེ་མ་གཏོགས་ཡོད་མ་རེད། དེ་དཔལ་སྤྲུལ་གྱི་ཤེར་ཕྱིན་སྒོམ་རིམ་གྱི་ནང་ན་དེ་འདྲ་གསུང་གི་ཡོད་རེད། ད་རྩོམ་པ་གི་སྒོ་ནས་དེ་འདྲ་ཡོད་རེད། གཏམ་པདྨ་ཚལ་གྱི་ཟློས་གར་ཟེར་བ་ལྟ་བུ་སྙན་ངག་དང་རྩོམ་རིག་དེ་ཚོ་དེང་སང་ཡང་ང་ཚོ་ད་བོད་ནང་དང་ཕྱི་ལོགས་ཚང་མ་གི་བོད་ཀྱི་དེང་རབས་ཀྱི་རྩོམ་རིག་དང་ཉེ་རབས་ཀྱི་རྩོམ་རིག་དང་དེ་འདྲའི་རྩོམ་རིག་གི་སྐད་ཆ་བཤད་དགོས་ན་དཔལ་སྤྲུལ་རིན་པོ་ཆེ་དེ་མེད་དུ་མི་རུང་བའི་ཆ་ཤས་གཅིག་ཆགས་བསྡད་ཡོད་རེད། ད་ཆུང་ས་ཟེར་ན་འགྲིག་གི་རེད། ཆེ་ས་ཟེར་ན་འགྲིག་གི་རེད། བོད་རང་ལ་ཡོད་རྒྱུ་རེད་བ། དཔེར་ན་ང་ཚོ་འདི་ནས་ཡིན་ན་ས་རཱ་མཐོ་སློབ་ཟེར་བ་འདྲ་བོ་དང་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ཟེར་བ་འདྲ་ཚང་མ་གི་རྩོམ་རིག་གི་སློབ་དེབ་ཀྱི་ནང་ལ་དཔལ་སྤྲུལ་རིན་པོ་ཆེ་གི་སྙན་ངག་དེ་ཡིད་སེམས་གཅིག་ཡོད་དེ་ཡོད་རེད། བོད་ནང་དེ་ག་རང་རེད། དེ་ཆུང་ཆུང་ཞིག་མ་རེད་བ། ཡང་ཁ་ཤས་མཁས་ན་ཡང་གྲུབ་པའི་ཡོན་ཏན་ཡོད་མེད་ཅི་རིགས། གྲུབ་ན་མཁས་པའི་ཡོན་ཏན་ཅི་རིགས། མཁས་གྲུབ་གཉིས་ཀ་ཡིན་ན་ཡང་གཞུང་དཔེ་མཁས་ན་ཡང་རྩོམ་མ་ཤེས་མཁན། གཞུང་རྩོམ་ཤེས་ན་ཡང་རྩོམ་རིག་མི་ཤེས་མཁན་ཚང་མ་ཡོད་རེད་བ། ད་དཔལ་སྤྲུལ་རིན་པོ་ཆེ་དེ་ཚང་མ་མཁྱེན་གྱི་ཡོད་རེད། དེ་ནི་མཁྱེན་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། ད་དེ་བཞིན་དུ་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་ཡིན་ན། དེང་སང་གི་དུས་སུ་དུས་རབས་21པ་འདིར་ཡང་། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོད་བརྒྱུད་ནང་བསྟན་གང་ན་མཆིས་པའི་ས་ཆ་དེ་ན་དཔལ་སྤྲུལ་སྔོན་འགྲོ་ཡོད་པས་ཁྱབ་ལབ་ན་འགྲིག་རེད་བ། ད་དེ་ཐར་རེད་བ། དེ་འདྲའི་ཞིག་ཆགས་བསྡད་ཡོད་རེད། དེ་ཁོང་གི་བྱིན་རླབས་དང་ཐུགས་རྗེའི་ནུས་པ་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡིན་དུས་ཀྱི་གང་ལྟར་ཡང་དེ་འདྲ་ལ་སོགས་པ་མང་པོ་ཅིག་གི་ཐོག་ནས་བསམ་བློ་བཏང་ན་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་དམིགས་བསལ་ཞེ་པོ་ཅིག་རེད། ཨ་ནི་དཔལ་སྤྲུལ་རིན་པོ་ཆེ་ནམ་རྒྱུན་སྦས་པའི་རྣལ་འབྱོར་མཛད་ནས་སྦས་པའི་བརྟུལ་ཞུགས་གནང་གི་ཡོད་རེད་བ། ཡིན་ནའང་ཁོང་གི་ཉམས་ལེན་གྱི་མཐིལ་དེ་གསང་བ་སྙིང་ཐིག་ཀློང་ཆེན་མཛོད་བདུན། རིག་འཛིན་འཇིགས་མེད་གླིང་པ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་ཁོང་གིས་གཙོ་བོ་གནང་གི་ཡོད་རེད་ད། ཤེར་ཕྱིན་བཤད་པའི་སྐབས་སུ་ཡང་ལེགས་བཤད་གསེར་ཕྲེང་ལ་སོགས་པ་རྗེ་རིན་པོ་ཆེ་གི་ཤེར་ཕྱིན་གྱི་གཞུང་ལའང་དཔེ་ཁོང་ཐུགས་མཉེས་པོ་གནང་གི་འདུག་བ། ད་རྗེ་རིན་པོ་ཆེ་ཤེར་ཕྱིན་གྱི་གཞུང་ལ་རིགས་གཉིས་ཡོད་རེད་བ། རྗེས་སུ་རྣམ་བཤད་སྙིང་རྒྱན་ལ་སོགས་པ། ད་མཁས་གྲུབ་རྗེ་དང་ཁོང་རྒྱལ་ཚབ་རྗེ་ལ་སོགས་པའི་ཕ་ཤར་རྒྱན་ཟིན་བྲིས་ཀྱི་ཚུལ་དུ་བཀྲལ་བཞག་པ་ཞིག་དང་། ཁོང་རང་རང་གིས་བརྩམས་གནང་བའི་ལེགས་བཤད་གསེར་ཕྲེང་ཟེར་བ་ཅིག་ཡོད་ར། ལེགས་བཤད་གསེར་ཕྲེང་གི་འབྲུ་ལྟར་དུ་འགྲོ་ཡ་དེ་ལ་དཔལ་སྤྲུལ་རིན་པོ་ཆེ་དཔེ་ཐུགས་མཉེས་ཡོད་ས་རེད། འོ་དེ་འདྲ་ཡིན་དུས་ད་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་ཧ་ལས་པ་བསམ་གྱིས་མི་ཁྱབ་པ་རེད། དེ་ནས་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་དཔེར་ན་རྡོ། དཔལ་སྤྲུལ་མ་ཎི་རྡོ་འབུམ་ཡོད་རེད་བ་ལ། དཔལ་སྤྲུལ་རྡོ་འབུམ་ཟེར་བ་དེ་རྡོ་སྒང་ལ་མ་ཎི་བརྐོས་ནས་བཞག་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་གི་ནམ་རྒྱུན་དངུལ་ཁྱོན་ནས་བཞེས་ཀྱི་ཡོད་ས་མ་རེད་བ། དེ་གི་སྐོར་དེ་མར་བཀླགས་ནས་ང་ཡང་མིག་ཆུ་གཏོང་མྱོང་། ངས་ཕལ་ཆེར་མིག་ཆུ་གཏོང་མྱོང་། ད་མྱོང་མྱོང་ལབ་ན་འགྲིག་སེ། གཏོང་གྲབས་བྱས་མྱོང་། བཏང་ཡོད་མེད་རང་དྲན་ཡི་མི་འདུག་རྩེད་མོ་ཡིན། ཐེངས་མ་གཅིག་ལ་རྡོ་ཨ་རིའི་ནགས་ཟེར་བ་དེ་ལ་ཡོད་རེད། མིང་ལ་ཨ་རི། ཨ་མི་རི་ཀ་མ་རེད། རྡོ་ཁོག་རྡོ་གྲུབ་ཆེན་གྱི་ཕ་ཡུལ། ད་ལྟ་རྡོར་གདན་རིན་པོ་ཆེ་ཁོང་ཚོ་གི་ཕ་ཡུལ་རྡོ་ཨ་རི་ནག་ཟེར་བ་ནག་རི་གི་མིང་ལ་ཨ་རི་ལབ་གི་ཡོད་རེད། ཨ་རི་ནག་ཟེར་བའི་ས་ཆ་དེ་ན་དཔལ་སྤྲུལ་རིན་པོ་ཆེ་ཡིན་ནའང་བཞུགས་འདུག་བ། ད་ངས་གཅིག་བྱས་ན་མཚམས་མཚམས་འཁྲུག་འགྲོ་ཡོད་ཀྱི་རེད། གསུང་སྟངས་ཁ་ཤས་ཡོད་རེད། དེའི་སྐབས་སུ། དེ། དཔེར་ན་ཁོང་གི་སློབ་མ་ཚང་མ་དེ་ཆོས་གོས་བསྣམས། འཁར་གསིལ་དང་ལྷུང་བཟེད་བསྣམས་ནས་སོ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 ་ཉིན་གུང་ཚར་མཉམ་དུ་འཛོམས་ནས་གསོལ་ཚིགས་བཞེས་ནས་ཨ་ནི་ཕར་ཚར་དུས་སོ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 ་ནག་ནང་ལ་བླ་གབ་མེད་པ། བླ་གབ་མེད་པ་ཟེར་ན་ཧ་གོ་གི་མི་ཞིག་བཀའ་འགྱུར་དེ་ཚོ་གི་ད་ནི་ད་མདོར་ན་ཅིག་འགེབས་འདྲ་བོ་དང་དེ་དུས་མེད་རྒྱུ། ད་ག་ཙམ་ཤིང་སྡོང་གི་འོག་ལ་སྒོམ་བརྒྱབ་ནས་བཞུགས་ནས་དེ་ནས་སོ་སོ་བཞུགས། ཡང་བསྐྱར་དཔལ་སྤྲུལ་རིན་པོ་ཆེ་ཆོས་གསུང་ཡ་དང་དེ་འདྲའི་སྐབས་སུ་སར་ཕེབས། ཕར་སོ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 ་ནས་འགྲོ་ཡ་དེ་འདྲའི་རེད་འདུག་བ། དེའི་སྐབས་སུ་དེ་ལ་ཕེབས་མཁན་དེ་ཚོ་གི་ད་སྟོན་པ་ཐུགས་རྗེ་ཅན་ཞལ་བཞུགས་པའི་དུས་སུ། ད་དངོས་གནས་ཅིག་མཆོག་ཟུང་གཉིས་དང་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་དང་སངས་རྒྱས་ཞལ་བཞུགས་པའི་སྐབས་སུ་འདི་འདྲའི་མ་གཏོགས་ཅིག་ཡོད་ས་མ་རེད་བསམ་པ་བྱུང་ནས་དེ་དཔེ་མི་སྲིད་པའི་སེམས་འགུལ་ཐེབས་པའི་ལོ་རྒྱུས་གསུངས་ཡོད་རེད། ཡང་ཐེངས་མ་གཅིག་ལ་དཔལ་སྤྲུལ་རིན་པོ་ཆེ་གི་ད་ག་ཚོད་སྤང་ཁ་ཞིག་ལ་ད་འབྲོག་པ་གི་ས་ཆ་རེད་བ། མང་ཆེ་བ་རྫ་ཆུ་ཁ་ཡིན་ས་རེད། ཕལ་ཆེར་དེ་སྐབས་སུ་སྤང་ཁ་གཅིག་ན་དཔལ་སྤྲུལ་རིན་པོ་ཆེ་ཆོས་གསུང་གི་ཡོད་རེད། ཆོས་གསུང་ས་གི་སློབ་མ་ཚང་མ་དེ་ནས་ཡོད་དེ། དེ་ནས་མི་འདྲ་ཁ་ཤས་ཅིག་ཡོང་ནས་དེ་ནས་ཡར་འབུལ་བ་ཕུལ་ནས་དངུལ་རྟ་རྨིག་མ་ཟེར། ད་དེང་སང་ཡིན་ན་ཀི་ལོ་གཅིག་འདྲ་བོ་ཡོད་ཀྱི་རེད་བ། ལྗིད་ཚད་དེ་འདྲ་ཡོད་ཀྱི་རེད། དངུལ་རྡོག་རྡོག་ཆེན་པོ་ཞིག་འདི་འདྲ་གི་ཕོར་བ་ནང་བཞིན་ཅིག་ཡོད་རེད་བ། ང་ཚོའི་ཕ་ཡུལ་དེ་འདྲའི་ཅིག་དེ་ལ་བཞག་ནས་འགྲོ་ཞིག་ཕུལ་རེད། དཔལ་སྤྲུལ་རིན་པོ་ཆེ། དཔལ་སྤྲུལ་རིན་པོ་ཆེ་བདག་པོ་བརྒྱབ་ཡོད་མ་རེད། དེ་ནས་དཔལ་སྤྲུལ་རིན་པོ་ཆེ་ཆོས་གསུངས་ཚར་བའི་ཁོང་ཚོ་སློབ་མ་ཚང་མ་གི་ཡང་དངུལ་དེ་ལ་དེ་འདྲའི་ལྟ་ཙམ་ཡང་བྱེད་ཀྱི་མི་འདུག་དཔལ་སྤྲུལ་རིན་པོ་ཆེ་གི་གཟིགས་ཙམ་ཡང་ག་བ་ག་བ་གནང་མི་མཐོང་བ་ནང་བཞིན་གྱི། དེ་དང་མཉམ་དུ་ཡོད་པའི་གྲྭ་པ་དེ་ཚོ་གི་ཡང་དངུལ་དེ་དེའི་ས་གི་སྒང་ལ་ད་ག་ཙམ་རྩྭ་ནང་ན་ཡོད་རེད། ད་ལྟ་ཙམ་ཡང་བྱེད་ཀྱི་མི་འདུག་མི་ལ་དེ་གསར་པ་ཅིག་ཡོང་སླེབས་མཁན་དེ་གི། ཨོ་ད་དེ་དངུལ་དེ་དེ་བཞག་ན་ག་རེ་ཆགས་ཡོད་ན། ད་དེ་རྐུན་མ་ཁུར་འགྲོ་མི་འགྲོ་ན། ད་འདི་སུ་གི་བདག་པོ་རྒྱབ་དགོས་ན་བསམ། ཁོ་རང་དེ་ནས་ཚ་གི་ཚི་གི་ཞེ་པོ་ཅིག་ཆགས་ནས་ཐེངས་མང་པོ་ལྟ་འདུག་བ། ཤ་ཚ་ཁོ་རང་བདག་འཛིན་གོ། ཡིན་ནའང་དཔལ་སྤྲུལ་རིན་པོ་ཆེ་དང་སློབ་མ་དེ་ཚོ་གི་རྡོ་ཅིག་དེ་ན་ཡོད་པ་ནང་བཞིན་བྱས་ནས་སོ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 ་གི་ས་ལ་ཕེབས་སོང་ཟེར། ཨ་ནི་ཁོ་དཔེ་སེམས་འགུལ་ཆེན་པོ་ཐེབས་འདུག་བ། ད་དངོས་གནས་ཀྱི་ཆོས་པ་ཟེར་བ་དེ་འདི་འདྲ་ཡིན་ས་རེད་བསམ་པ་གི་དེ་འདྲ་བསམ་བློ་འཁོར་བ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་། ད་དཔལ་སྤྲུལ་གྱི་རྣམ་ཐར་ཟེར་བ་དེ། སྤྱིར་བཏང་གི་སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་སྐྱེ་བོ་གི་ཉམས་ལེན་ཡིན་ཙང་རེད་བ། དེ་འདི་ཚོ་གཟིགས་པ་ཡིན་ན་ད་དཔེ་ཕན་ཐོགས་ཀྱི་ཡོད་རེད། ང་འདྲ་བོ་ཡིན་ན་ངེས་འབྱུང་སྐྱོ་ཤས་དད་པ་དག་སྣང་ཟེར་བ་དེ་གང་ཡོད་མ་རེད་དེ། ཡིན་ན་ཡང་ཆུང་ཆུང་ནས་ཀུན་བཟང་བླ་མའི་ཞིག་མ་རེད། རྗེ་བཙུན་མི་ལ་གི་རྣམ་ཐར་རིག་པའི་རྒྱན་ཅན་གྱིས་བརྩམས་པ་དང་། དེ་བཞིན་དུ་ནི་སྒྲ་བསྒྱུར་མར་པའི་རྣམ་ཐར་མཐོང་བ་དོན་ལྡན་དང་། ད་དེ་བཞིན་དུ་ནི་བཀའ་ཐང་ཞི་དྲག་མ་ལ་སོགས་པ་འདི་ཚོ་ད་བླ་མ་དམ་པ་རྣམ་ཐར་དང་ནི་དེ་ཚོ་བཀླགས་ད་དུས་ང་ཚོ་བག་ཆགས་ཅིག་བཞག་ནས་ཚོར་བ་ཁྱད་པར་ཅན་ཅིག་དེ་གི་དེང་སང་མ་ད་ང་ཚོ་གི་གདམས་ངག་གི་ཡིག་ཆ་དེ་ཚོ་ནང་ལ་བོགས་འདོན་ཟེར་བ་ཞིག་ཡོད་མོ། བོགས་འདོན་ཡག་ཤོས་དེ་བོགས་འདོན་ཟེར་བ་ཞིག་བོགས་འདོན་ཧ་གོ། བོགས་འདོན། བོགས་འདོན་པ། བོགས་འདོན་ཟེར་བ་དེ་དཔེར་ན་ཁྱོད་རང་གི་སྒོམ་རྒྱབ་སྡོད་དུས་མཚམས་མཚམས་མ་ཅིག་ཚོར་བ་མི་སྐྱོ་འདྲ་བོ་དེ་འདྲའི་ཁྱད་མཚར་ཅིག་བ་དེ་གི་ཧོབ་དེ་ཡང་ཅིག་དམིགས་བསལ་གྱི་ཐབས་ལམ་དེ་འདྲའི་བཅོས་ནས། ཨོ་དམིགས་བསལ་གྱི་ཡར་རྒྱས་འགྲོ་ཡག་གི་ཅིག་བ་དེ་ཡར་རྒྱས་འགྲོ་ཡག་དེ་ལ་བོགས་འདོན་ལབ་དགོས་པ་རེད། གེགས་སེལ་དང་བོགས་འདོན་ཟེར་བ་ཅིག་ཡོད་རེད། གེགས་སེལ་ཟེར་བ་དེ་རྐྱེན་ངན་པ་དང་འཕྲད་པ་དེ་མེད་པ་བཟོ་ཡག་དང་། བོགས་འདོན་ཟེར་བ་དེ་ད་ལྟ་ཡོད་པ་དེ་ཡར་གོང་འཕེལ་དུ་བཏང་ཡག་དེ་བོགས་འདོན་ལབ་དགོས་པ་རེད། དེ། བོགས་འདོན་ཡག་ཤོས་གཅིག་དེ་བླ་མའི་རྣམ་ཐར་མཇལ་ཡ་དེ་ཡིན་གྱི་ཡོད་ས་རེད། འོ་དེ་འདྲ་ཡིན་དུས་སོ་སོ་གི་ཅིག་ཉམས་ལེན་གྱི་བོགས་འདོན་ཡག་ཤོས་དེ་དེ་འདྲ་ཡིན་ས་རེད། ང་ཚོ་འབྲོག་པ་སྐད་ཡིན་ན་ད་བོགས་འདོན་ཡིན་ན་ཞིག་ཟེར་གི་རེད་རེད་བ། དེ་འདྲ་ཡིན་དུས་བོགས་འདོན་ཟེར་མི་དགོས་མི་འགྲོ། ཕ་ནོར་བུ་གི་བོགས། བོགས་འདོན་ཡག་ཤོས་དེ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་འདི་བོད་ཡིག་ལ་བསྒྱུར་ཡ་དེ། གལ་ཆེན་པོ་རེད་བསམ་པ་གི་རྒྱུ་མཚན་ཁ་ཤས་ཅིག་བྱུང་བ་རེད། ན་ནིང་ང་འདིར་ཡོང་རེད་བ། དེའི་སྐབས་སུ་དགེ་སློང་ཁོང་ལ་ངས་བཅར་འདྲི་ཞུས་རེད། བཅར་འདྲི་ཞུས་དུས་ཁོང་གིས་འདི་དབྱིན་ཇིའི་སྒང་ལ་བརྩམས་ཡིན། ཁོང་གིས་དེ་གསུང་གི་འདུག་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ངག་རྒྱུན་མང་པོ་ཞིག་འདུག་ཟེར། འདི་ནང་ན་ཡོད་རེད། མཁན་པོ་གཞོན་བཀྲིས་ཟེར་བ་འདྲ་བོ་དང་། མཁན་པོ་པད་མ་དབང་རྒྱལ་ཟེར་བ་འདྲ་བོ། ད་ཁོང་ཚོ་ཚང་མ་རྫ་ཆུ་ཁ་རེད། ཁོང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་སྐོར་གསུང་བ་དེ་ཁ་ཚང་ནང་བཞིན་འདྲ་བོ། ཁ་ཚང་ཡོད་པ་ནང་བཞིན་གསུང་ཡ་འདུག་ཟེར། ཡིན་ན་དང་པོ་ཆོས་སྒྱུར་གི་མི་རེད་བ། མཚམས་མཚམས་མ་ནི་རི་ཀོཌ་སྒྲ་བཅུག་མཚམས་མཚམས་མ་ནི་ཟིན་བྲིས་བཏབ། མཚམས་མཚམས་མ་ནི་གོ་གི་མི་འདུག་ཟེར། དཔེར་ན་མཁན་པོ་དཔལ་དགའ་གི་གསུང་། དབའ་བཞེད་མཁན་པོ་དཔལ་དགའ་གི་གསུང་མཁྲེགས་པོ་ཁྱོན་ནས་གོ་གི་མི་འདུག་ཟེར། ཡིན་ནའང་ཁོང་གི་གཙང་པོ་པར་བརྙན་འདི་གི་ད་ལྟ་དེ་གི་སྒྲ་བླངས་ནི་རྗེས་ནས་རོགས་པ་མི་གཞན་པ་དང་མཉམ་དུ་དེ་འདྲའི་བྱས་ནས། དེ་འདུག་ཁྱད་པར་དུ་དེ་ནང་མཁན་པོ་པཎ་ཆེན་གྱི་གསུང་ཅིག་ཡོད་རེད། དེ་ཁོང་གིས་ཁྱོན་ནས་གོ་གི་མི་འདུག་ཟེར། རྗེས་མ་ངས་དེ་སྒྲ་དེ་ཡི་གེ་སྟེང་ཕབ་ཡིན། འདི་འོག་ལ་ཡོད་རེད། ཤོག་ལྷེ་10་20་ཅིག་ཡོད་རེད། དེ་ཡང་དཔེ་ཡག་པོ་གསུངས་འདུག་དེ་ཡིན་ད་ཡིན་རེད་བ། ཡིན་ནའང་འབྲོག་པ་རང་སྐད་ཡིན་དུས་ཁོང་དཀའ་ངལ་ཡོད་རེད། ཡིན་ནའང་ཁོང་གིས་ལོ་20་30་གི་རིང་ལ་ཁོང་བརྒྱད་ཅུ་གྱ་གྲངས་ནས་བོད་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞབས་ཕྱི་བྱས་ནས་ཕེབས། ད་དེའི་སྐབས་སུ་བླ་མ་མང་པོ་མཇལ། དེ་ནས་ད་མཁན་པོ་པད་མ་དབང་རྒྱལ་ལ་སོགས་པ་རྫ་ཆུ་ཁོང་རྫ་ཆུ་ཁ་ལ་ཐེངས་པ་མང་པོ་ཕེབས་འདུག་དཔལ་སྤྲུལ་རིན་པོ་ཆེ་འཁྲུངས་ས་དཀར་ཆུང་ཀོ་བོར་དཀར་ཆུང་རི་ཁྲོད་ཟེར་བའི་ས་ཆ་དེ་ལ་ཕེབས། རྡོ་ཁ་ལ་ཕེབས། འདིའི་ནང་གི་པར་མང་ཆེ་བ་དེ་དཔལ་སྤྲུལ་རིན་པོ་ཆེ་ཕེབས་ས་རྡོ་ཨ་རིའི་ནགས། རྫོགས་ཆེན་ནགས་ཆུང་རི་ཁྲོད་ལ་སོགས་པའི་པར་དེ་དགེ་སློང་ཁོ་རང་གིས་བཏབ་རྒྱུ་རེད། ད་ཁོ་རང་འཛམ་བུ་གླིང་སྐད་གྲགས་ཡོད་པའི་པར་བཏབ་མཁན་རེད་བ། ཨོ་ཁོང་གིས་བཏབ་རྒྱུ་རེད། ཧ་ལས་པ་རེད། ང་ཚོ་རྫ་ཆུ་ཁའི་མི་རེད་དེ། འཇིག་རྟེན་མིའི་ལུགས་ཀྱིས་བཤད་ན་སོ་སོ་གི་མི་རེད་བ། ང་ཚོ་དེ་འདྲའི་བདག་པོ་བརྒྱབ་ནས་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་ངོས་ནས་བཤད་ན་ང་ཚོ་ཡང་བོད་པ་རེད། བོད་ཀྱི་བླ་མ་རེད། ཡིན་ནའང་བོད་པ་གིས་བྲིས་ཡོད་མ། ད་ཕྱི་རྒྱལ་གྱི་མིས་བྲིས་རེད། ཡིན་ནའང་ཁོང་གིས་དེ་དབྱིན་ཇིའི་སྒང་ནས་བོད་ཡིག་ལ་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་ང་ལ་གསུངས་སོང་། ཡང་རྒྱ་ཡིག་ལ་བསྒྱུར་ཡང་བསྐྱར་བོད་ཡིག་བསྒྱུར་ན་ནི་ཆོ་མི་འདུག་ཁྱོད་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད། དབྱིན་ཇིའི་སྒང་ནས་ཁ་ཐུག་གི་བོད་ཡིག་བསྒྱུར་དགོས་འདུག་ཟེར། ཨ་ནི་ངས་དབྱིན་ཇི་ཡག་པོ་ཤེས་ཀྱི་མ་རེད་དེ། ཡིན་ནའང་ངས་ཐབས་ཤེས་བཏང་གི་ཡིན་ཟེར་ཁོང་རང་ན་ནིང་ཁས་བླངས་རེད། ད་ཁས་བླངས་ནས་ཕལ་ཆེར་ལོ་གཅིག་གསུམ་ཡོད་མ་རེད། འོ་དེ་འདྲ་ཡིན་ནི་དེ་ངས་ལོ་ཙཱ་བ་ཆུང་ཚེ་རིང་ཟེར་བ་དེ་དཔེ་ད་བོད་པ་གི་ནང་ནས་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་མཁན་གྱི་ལོ་ཙཱ་བ་ཡག་ཤོས་བརྩི་གི་ཡོད་རེད། བོད་ནང་ལ་སྔ་མོ་དེ་འདྲ་ཅིག་ཡོད་རེད། འབའ་བ་ཕུན་ཚོགས་དབང་རྒྱལ་ཟེར་མི་སྐད་གྲགས་ཆེན་པོ་ཞིག་ཡོད་རེད། ད་མི་ཁྱད་མཚར་ཞིག་ཡོད་རེད་ཁོ། ཁྱད་མཚར་ཟེར་ན་ལོ་རྒྱུས་ཀྱི་སྟེང་ནས་མི་སྐད་གྲགས་ཆེན་པོ་ཞིག་ཡོད་རེད། བོད་པ་དམར་ཤོག་པ། གུང་ཁྲན་ཏང་གི་ནང་ཞུགས་མཁན་ཕལ་ཆེར་ཐོག་མ་དེ་ཁོ་རེད་དེ། ད་ཁོ་དཔེ་ཁོ་ལོ་རྒྱུས་མང་པོ་ཡོད་རེད། ཁོ་མཚན་ཉིད་རིག་པ་གི་ལྟ་གྲུབ་ཀྱི་མཁས་པ་ཆེན་པོ་རེད། ཁོ་གི་མི་ཚེ་གི་ལོ་རྒྱུས་ཅིག་ཡོད་རེད། དེབ་དེ་འདྲ་ཅིག་ཡོད་རེད། བོད་མིའི་གསར་བརྗེ་བ་ཞིག་ཟེར་བ་ཞིག་ཡོད་རེད། དེ་དབྱིན་ཇི་གི་སྒང་ནས་བོད་ཡིག་ལ་ཁོས་བསྒྱུར་བ་དེ། ཁ་སང་རྫོང་སར་མཁྱེན་བརྩེ་རིན་པོ་ཆེས་གསུང་གི་འདུག་ཁོང་གིས་དེའི་དེབ་དེ་ད་བསྒྱུར་ནས་ལོ་10་ལྷག་ཞིག་རེད་འགྲོ། མགོ་ནས་མཇུག་གི་བར་དུ་གཅིག་ཀྱང་མ་ལྷག་པ་ལྟ་ཡིན་ཟེར། དེ་མ་ཡིན་པ་སུན་ཙི་གི་དམག་དོན་བསྟན་བཅོས་འདྲ་བོ་དང་། རྒྱ་ནག་གི་ཡི་གེ་དང་ཕྱི་རྒྱལ་ནས་བོད་ཡིག་བསྒྱུར་མཁན་མང་པོ་ཞིག་བཀླགས་བསམ་ན་ཡང་མགོ་ཚོས་མི་འདུག་ཟེར། བསྒྱུར་སྟངས་ཁྱད་མཚར་ཞིག་འདུག་ཟེར། ཡིན་ནའང་ཆུང་ཚེ་རིང་གི་བསྒྱུར་ཡ་དེ་ཡག་དྲགས་ནས་རེད་བ། ཁོང་གི་ཆ་ཚང་དཔེ་གོ་གི་འདུག་གསུངས་འདུག་དེ་འདྲའི་ཁོང་ཚོ་ཚང་མ་གི་ད་རྫོང་སར་མཁྱེན་བརྩེ་གི་གདེང་འཇོག་བྱེད་མ་བྱེད་རྐྱང་པ་མ་རེད། ཡིན་ན་ཡང་བོད་པ་ཚང་མ་གི་ཁོང་ངོས་ལེན་བྱེད་དགོས་རེད། ཨ་ནི་ཁོང་ལ་བསྒྱུར་བཅུག་རེད། དེ་ང་རང་ཚོ་ཡིད་བཞིན་འཁོར་ལོའི་ཆོས་ཚོགས། ད་དེ་རིང་ང་ཚོ་འདི་ལ་ཡིད་བཞིན་འཁོར་ལོའི་ཆོས་ཚོགས་ཀྱི་དྲུང་ཡིག་གཉིས་དང་དེ་འདྲའི་གི་ཚོགས་མི་དང་དེ་ཚོ་ཁ་ཤས་སླེབས་ཡོད་རེད། ང་ཚོ་ཚང་མ་གི་ཕར་ཕྱོགས་ནས་ཅིག་ཐབས་ཤེས་དང་དེ་འདྲའི་བྱས་ནས་ནི་འགྲོ་སོང་དེ་ཡིད་བཞིན་འཁོར་ལོའི་ཆོས་ཚོགས་ཀྱིས་བཏང་། ཨ་ནི་པར་སྐྲུན་དང་འགྲེམས་སྤེལ་དང་ཞུ་དག་ཚང་མ་དེ་ང་རང་གིས་བྱས་རེད། ཡིན་ན་བསྒྱུར་མཁན་ང་མ་རེད། བསྒྱུར་མཁན་ཚད་ལྡན་ཅིག་རེད། རྩོམ་མཁན་དེ་དེའི་ཡང་ད་ཚད་མཐོན་པོ་རེད་བ། དེ་འདྲ་ཡིན་དུས་གི་འདི་བོད་པ་དེ་ཚོ་བཀླག་ཐུབ་པ་ཅིག་བྱུང་ན། བོད་ཡིག་གི་ཐོག་ན་ཡོད་ན་སྙམ་པའི། ད་དེ་དང་དེའི་ལས་ཀ་དེ་ང་རང་གིས་བྱེད་དགོས་ཡ་དེ་ང་རང་ལ་མཚོན་ན་འོས་འགན་ཅིག་རེད། ཞབས་ཞུ་དེ་ཞུ་ཐུབ་ན་ཡག་པོ་འདུག་བསམ་ནས་ཨ་ནི་ཞུས་པ་རེད། ཞུས་ནས་ལེགས་འགྲུབ་བྱུང་བ་རེད། བྱུང་ནས་ཁ་ཉིན་ཝཱ་ར་ཎ་སི་ནས་མཛད་སྒོ་བྱས་རེད། ཁར་ད་ཉི་མ་གཉིས་ཀྱི་སྔོན་ལ་ད་ལྟ་འདི་གི་ཞེ་ཆེན་དགོན་པའི་ནང་ནས་དེ་ནི་མཁན་རིན་པོ་ཆེ་རེད་ཚང་མ་ཕེབས་ནས་རེད་བ། ང་ཚོ་ཡག་པོ་བྱུང་ཡོད་རེད། བྱུང་ཡོད་པ་དེ་གི་ཉིང་དགོས་འདྲ་བོ་དེ་གང་རེད་ཟེར་ན། ང་ཚོ་གི་སྔར་ལས་ལྷག་པའི་དཔལ་སྤྲུལ་རིན་པོ་ཆེ་གི་སྐོར་ལ་ཧ་གོ་དགོས་འདུག་ཁ་ཉིན་ང་ཚོ་ཝཱ་ར་ཎ་སི་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡོད་རེད། ང་དེ་ཚོགས་འདུ་དེ་འདྲ་ཅིག་ཡོད་རེད། ངས་དེ་སྐབས་སུ་རིན་པོ་ཆེ་ལ་ཡར་ཞུས་མེད་འདི་སྐོར། ཁོང་གིས་མར་དེ་གསུངས་སོང་། དེང་སང་ང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་འདྲ་བོ་དང་བྱ་སྐོར་ཚོགས་དྲུག་རང་གྲོལ་འདི་ཚོ་དང་མི་ལ་རས་པ་འདི་ཚོའི་སྐོར་དེ་མང་ཙམ་ཅིག་བཤད་ཡ་དགོས་ས་རེད་གོ། གང་ཟེར་ན་དེང་སང་བླ་མ་གང་བྱུང་མང་བྱུང་འདྲ་མི་འདྲ། ད་ང་ཚོ་ཡིན་དུས་དངོས་གནས་ཀྱི་ཆོས་ཚད་ལྡན་དང་ཆོས་པ་ཚད་ལྡན་གྱི་མིག་དཔེ་དེ་ཚོ་ང་ཚོ་ཏོག་ཙམ་མང་ཙམ་ཅིག་མར་ཕྱི་ལོགས་ལ་སྟོན་དགོས་ས་རེད་གསུངས་འདུག་དེ་ནས་ང་ལ་བློ་ཁོག་འདྲ་བོ་ཅིག་སླེབས་སོང་། རིན་པོ་ཆེ་དེ་འདྲ་ཡིན་ན་ང་སང་ཉིན་འདི་མཛད་སྒོ་ཅིག་ཡོད། ཁྱེད་ཀྱིས་དེའི་སྟེང་ལ་བཀའ་སློབ་ཏོག་ཙམ་གནང་ཨ་ལ། ཧོ་འགྲིག་གི་རེད་གསུངས། དེ་ཁོ་ཡག་པོ་ཆགས་སོང་རེད་བ། དེ་འདྲ་ཡིན་དུས་ཀྱི་དངོས་གནས་ཀྱི་ང་ཚོ་འདྲ་བོ་ཡིན་ན་སོ་སོའི་ངོས་ནས་ཡང་དཔལ་སྤྲུལ་རིན་པོ་ཆེ་གི་ཉམས་ལེན་དགོས་ཀྱི་ཡོད་རེད་ལ། ཡང་ང་ཚོ་གི་མི་ལ་ཡང་དེ་ནི་ནང་པ་སངས་རྒྱས་པའི་ཆོས་དང་ཆོས་པ་དངོས་གནས་དེ་ཆོས་ཚད་ལྡན་དེ་འོ་འདི་འདྲའི་ཅིག་རེད་བསམ་ཡ་དེ་ངོ་ཤེས་དགོས་ན་ནི་དཔལ་སྤྲུལ་རིན་པོ་ཆེ་ལྟ་བུ་ད་ང་ཚོ་གི་དབུ་སྦྱོར་བྱས་ན་མཚམས་སྦྱོར་བྱས་ན་རེད་བ། མང་ཙམ་ཞིག་ཤེས་བཅུག་ན་དེ་ནི་སོ་སོ་ལ་ངེས་ཤེས་སྐྱེ་ཡ། གཞན་ལ་ཕན་ཐོགས་ཡ་ད་དེ་ཡག་པོ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་རིང་ཡང་བསྐྱར་ཨ་ནི་དཔལ་སྤྲུལ་རིན་པོ་ཆེ་གི་སྐོར་ལ་དེ་ནི་གང་དྲན་དྲན་ཅིག་ཞུ་ཡག་གི་གོ་སྐབས་གནང་བ་དེ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གཞན་པ་ད་ཅིག་ད་དུང་སྐར་མ་10་འདུག་ཡིན་ན་གི་མི་འདུག་ད་དེ་རིང་ཡིན་ན་འགྲིག་ས་རེད། ད་ང་ཚོ་ཡང་མར་འགྲོ་དགོས་ར་ཡང་། དེ་ང་ལ་ཁྱེད་ཅིག་ཕུལ་ཡ་ཡོད། ད་ཅིག་ཡ། རེད་དེ། རོང་ཟོམ་མ་ཧཱ་པཎྜི་ཏ་གི་ཡིན། དེ་འདི་དེ་སྤྱིར་བཏང་གི་བཞེངས་སྟངས་དེ། འཇམ་མགོན་མི་ཕམ་རིན་པོ་ཆེ་གི་རོང་ཟོམ་པཎྜི་ཏ་གི་བླ་མའི་རྣལ་འབྱོར་གཞིར་བཟུང་བྱས་ནས་བཞེངས་རྒྱུ་རེད་འདུག་དེ་རྒྱབ་ལོགས་དེ་ལ་ང་ཚོ་དེ་རོང་ཟོམ་བརྙན་འཕྲིན་གི་རང་གི་མིང་དང་ཚང་མ་འཁོད་དེ་ཡོད་རེད། དེ་འདྲ་བྱས་ནས་བཞེངས་ཡོད། ད་གལ་ཆེ་བ་གཅིག་དེ་ཉེ་ཆར་ང་བདུན་ཕྲག་གཅིག་གི་རིང་ཕ་ཡུལ་ལ་ཅིག་འགྲོ་ཐུབ་ཡོད་རེད། དེའི་སྐབས་སུ་ང་ལུང་མདོ་རང་ནས་མཁན་པོ་ཆོས་སྐྱབས་ཚང་གི་ན་བཟའ་རང་དེ་ནས་ཡང་བསྐྱར་རག་སོང་། དེའི་ནང་ལ་ཕུལ་ཡོད། ད་མཁན་པོ་ཆོས་སྐྱབས་ཚང་ང་གཉིས་བླ་མ་ཡིན་པར་མ་ཟད་པ་རོང་ཟོམ་པཎྜི་ཏ་གི་རྣམ་འཕྲུལ་ཡིན་གསུང་གསུང་སྤྲུལ་ཡང་ཡོད་དེ། ད་སྤྱིར་བཏང་གསུང་རྒྱུ་ཡང་ཡོད་པ་རེད། དེའི་སྒང་ལ་དམིགས་བསལ་ཞིག་དེ་མཁན་པོ་ཆོས་སྐྱབས་ཚང་གི་ན་བཟའ་ཡོད། ཨ་ནི་ངས་ཁྱེད་ད་ཕུལ། ཨོ་ལགས་སོ། ཨ་ལེ་ལགས་སོ། ཡ་ཡ། ཨོ་ལགས་སོ། འོ་ཡ། དེ་ནས་ནི་ང་གི་རྡོ་རྗེ་མཁྱེན་རོགས། འོ་ཡ། ད་བཀའ་སློབ་དཔེ་མི་སྲིད་ཡག་པོ་གནང་སོང་། འོ་ཡ། ཐུགས་རྗེ་ཆེ། འོ་ཡ། དེ་ནས་འདི་ལ་སློབ་མ་རྣམ་པ། འདི་ཆོས་ཚོགས་ཀྱི་འོ་ཡ་ལས་བྱེད་འོ་ཡ་གཙོ་བོ་དེ་འདྲ་འདི་ལ་ཡོད་ས་འདུག་ད་ལྟ་གསུང་སྟངས་བྱས་ན་ངས་ཏག་ཏག་ཧ་གོ་མ་སོང་ས་ཡིན། དེ་ནས་ནི་ཁྱོད་རང་ཚོ་ད་བླ་མ་ཆགས་བསྡད་ཡོད་པ་རེད། དེ་སོ་སོ་གི་དེའི་ཆོས་གདམས་ངག་ཤོད་དེ་འདྲ་བྱས་དུས་དེ་ལ་སོ་སོ་གང་ཐུབ་ཐུབ་བྱེད་དགོས་པ་རེད། དེ་ནས་དེ་མ་ཚད་དེ་ནས་སོ་སོ་སོ་ངོས་ནས། དེ་ནས་བསྟན་པ་ལ་བསམ་བློ་གཏོང་དགོས་དེ་ཡིན་ན་དེ་ནི་ཡོན་ཏན་ཅན་ཞིག་སོ་སོ་ཨ་ཡ་སྣ་དྲངས་མཁན་ཟེར་དགོས་དེ་ཡིན་ན། དེ་ནས་སོ་སོ་ལམ་སྟོན་གནང་མཁན་ཞིག་དེ་ཡིན་དེ་ཡིན་ན་དེ་ནི་དེ་ལ་གཟབ་གཟབ་གུས་གུས་བྱས་ནས་བཞག་ས་ཞིག་ད་བསྟན་པ་ལ་བཞག་ས་རེད། མི་མང་ལ་བཞག་ས་རེད། དེ་འདྲ་ཡིན་དུས་གཏན་ནས་ནོར་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་ནི་ཁོང་ལ་བཞག་ས་ཡག་པོ་ཞུ་རོགས། འོ་ཡ། དེ་ང་རང་གི་རེ་བ་ཡིན། འོ་ཡ། དེ་ནས་བཀྲ་ཤིས་བདེ་ལེགས། དེ་ནས་རྗེས་མ་ཡང་འོ་ཡ་མཇལ་རྒྱུ་གི་རེ་བ་ཡིན། ཐུགས་རྗེ་ཆེ། འོ་ཡ། སྐུ་ཚེ་རིང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེས་པ་ཉམས་པ་མེད་པར་ཤོག་གོང་ནས་གོང་དུ་འཕེལ་བར་ཤོག་དཔལ་ལྡན་བླ་མའི་ཞབས་པད་བརྟན་པ། མཁའ་མཉམ་ཡོངས་ལ་བདེ་ཞིང་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་བདག་ནི་སྐྱེ་བ་ཐམས་ཅད་དུ། བསྟན་པ་གསལ་བར་བྱེད་ཅིང་། བསྟན་པ་གསལ་བར་མ་ནུས་ན། བསྟན་པའི་ཁུར་ཆེན་ཁུར། ཁུར་ཆེན་ཁུར་བར་མ་ནུས་ན། བསྟན་པའི་སེང་རས། བསྟན་པ་ཉམས་ཀྱིས་དོགས་པ། ཤ་ར་ཙམ་ཡང་བྱེད་པར་ཤོག